ཨོ་ད་བོད་ལ་ངོ་སྤྲོད་གྲུབ་ལས་རིམ་གཟིགས་མཁན་གྱི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ནི་ངས་ག་རེའི་སྐོར་ལ་སྐད་ཆ་བཤད་ཡ་ལབ་ན། ང་ཚོ་གི་ད་ལྟ་2024་གི་སྲིད་སྐྱོང་གི་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱི་ཉེ་ལམ་གྱི་སྐད་ཆ་ཁག་ཅིག་ལ་ང་རང་གིས་ངོ་རྒོལ་ཆེད་དུ་སྐད་ཆ་ཅིག་བཤད་ཀྱི་ཡོད། ཡིན་ན་ལས་ངའི་དཔྱད་གླེང་འདི་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་མཚོན་གྱི་མེད། ངས་དེ་རིང་གི་སྐད་ཆ་བཤད་ཡ་འདི་བོད་ཀྱི་འཐབ་རྩོད་ལ་སྲུང་སྐྱོབ་བྱེད་ཁོ་ན་གི་ཆེད་དུ་སྐད་ཆ་འདི་བཤད་ཀྱི་ཡོད། ང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་བོད་རང་བཙན་སླར་གསོ་གི་ལངས་ཕྱོགས་འགྱུར་བ་མེད་མཁན་ཅིག་ཡིན་པའི་ཆ་ནས། དང་པོ་དེ་བོད་རང་བཙན་གྱི་སྲིད་སྐྱོང་འོས་མི་ཅིག་ཡོང་ཡག་གི་རེ་སྒུག་བྱས་པ་ཡིན། དེ་མ་བྱུང་བའི་སྐབས་ལ་ད་སྔོན་འགྲོ་གི་སྐབས་ཀྱི་མཐའ་མའི་སྲིད་སྐྱོང་འོས་མི་དྲུག་བྱུང་བ་གི་ནང་ལོགས་ནས། བློ་བཟང་སྙན་གྲགས་ལགས་འདྲ་བོ་ཆ་མཚོན་པ་ཡིན་ན་སྔོན་མ་ང་རང་གི་སྤྱི་མི་ཡག་པོ་ཅིག་རེད་བསམ་ནས་རྒྱབ་སྐྱོར་ཞུ་མྱོང་། སྔོན་མ་སྔོན་མ་དུ་བ། དེ་ནས་སྔོན་མ་གྲོས་ཚོགས་ནས་ད་བཀའ་བློན་གྱི་འོས་མི་ལ་ཡར་མིང་འདོན་བྱེད་ཀྱི་ནས་གྲོས་ཚོགས་ཀྱི་འོས་ཤོག་མ་ཐོབ་པ་བྱེད་ཀྱི་ནས་མར་ཟག་འགྲོ་བའི་སྐབས་ལ་ཡིན་ན་རེད། ཁོང་ལ་ངས་རྒྱབ་སྐྱོར་བྱས་ནས་རྩོམ་ཡིག་དེ་འདྲ་ཡང་སྤེལ་མྱོང་། བང་ཆེན་སྒང་། ཡིན་ན་ལས་རྗེས་སུ་རིམ་པས་ཀྱི་ད་ཁོ་རང་གང་ལྟར་ངའི་བསམ་པ་གི་ནང་བཞིན་གྱི་སྤྱི་མི་དེ་འདྲ་ཅིག་མ་ཡིན་པ་ཧ་གོ་གི་ཡོད། དེ་འདྲ་ཡིན་པའི་ཆ་ནས། འདི་རིམ་པ་གཅིག་རེད། དེ་ནས་འོས་མི་གི་ནང་ལོགས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་འདྲ་བོ་ཆ་བཞག་པ་ན་སྔོན་མ་ལྡི་ལི་ལ་བཞུགས་པའི་སྐབས་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ངོ་རྒོལ་ལ་སོགས་པའི་ཅིག་བོད་པའི་རྩ་དོན་འཐབ་རྩོད་ཀྱི་ལས་འགུལ་གྱི་ཐོག་ལ་ཧུར་ཐག་འབད་ཐག་གིས་ཅིག་འབྲེལ་བ་བྱེད་ཡ་རྒྱབ་སྐྱོར་གནང་བསྡད་མཁན་གྱི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཁོ་རང་ལ་གུས་བཀུར་དང་ཨ་ནི་ཡི་རང་ཞུ་གི་ཡོད། ད་དེ་ནས་སྲིད་སྐྱོང་གི་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཁོ་རང་སྲིད་སྐྱོང་འོས་མི་གི་ནང་ལོགས་ནས་སྐད་ཆ་དྲང་མོ་གསུང་མཁན་གཅིག་དང་ཨ་ནི་གཞན་དག་ལ་ཅིག་སྐྱོན་བརྗོད་བྱས་པ་ཡིན་ན་ལས་སྐྱོན་བརྗོད་དང་མཉམ་དུ་སྐྱོན་བརྗོད་བྱེད་ས་གི་མི་གཞན་དག་དེ་གི་ཡོན་ཏན་ལ་ཡང་བསྔགས་བརྗོད་དང་ཨ་ནི་ཁས་ལེན་བྱེད་མཁན་གྱི་ད་མི་བསམ་བློ་གུ་ཡངས་པོ་ཅན་དང་ཨ་ནི་ལྟ་བ་གསར་བ་ཡོད་མཁན་ཅིག་ཡིན་པ་དེ་ད་ལོ་གི་ཁོ་རང་བགྲོ་གླེང་གི་ནང་ལོགས་ལ་དེ་འདྲ་ཅིག་མཐོང་བའི་ཆ་ནས་ཁོ་རང་ལ་ཡིན་ན་ད་དགའ་གུས་ཞུ་གི་ཡོད། ཡིན་ན་ལས་ང་རང་གི་ངོས་ནས་ད་ད་ལོ་གི་ཁ་སང་སྔོན་འགྲོ་གི་སྐབས་ཀྱི་མཐའ་མའི་སྲིད་སྐྱོང་འོས་མི་དྲུག་གི་ནང་ལོགས་ནས་ང་རང་གི་རྒྱབ་སྐྱོར་ཞུ་ས་དང་པོ་དེ་སོ་སོ་གི་ད་ཆ་ཡོད་རྒྱུས་ཡོད་ཀྱི་ཆ་ནས་ཤེས་འཇོན་དང་ལྷག་བསམ་གང་ཅིའི་ཐད་ནས་ངའི་རྒྱབ་སྐྱོར་ཞུ་ས་དང་པོ་དེ་བཀའ་བློན་ཟུར་པ་ཨ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་དང་ཨ་ནི་རྒྱབ་སྐྱོར་ཞུ་ས་གཉིས་པ་དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་མཆོག་རྣམ་པ་གཉིས་ཆགས་ཀྱི་ཡོད། ཡིན་པ་ཡིན་ན་ལས་ད་ད་ལྟའི་ཆ་ལ་ཁོ་རང་རྣམ་པ་གཉིས་ཀ་དངོས་གཞི་གི་ད་ནང་ལོགས་ལ་སླེབས་ཐུབ་ཡོད་མ་རེད། ད་དེ་ཕྱོགས་མང་པོ་ནས་བོད་སྤྱི་ལ་གྱོང་གུད་ཅིག་ཡིན་པ་ང་རང་གིས་ངོས་འཛིན་དང་བློ་ཕམ་བྱེད་ཀྱི་ཡོད། དེ་ནས་ད་ད་ལྟའི་ཆ་ལ་མཐའ་མ་གི་ང་ཚོ་གི་དངོས་གཞི་གི་ནང་ལོགས་ལ་སྲིད་སྐྱོང་འོས་མི་དང་པོ་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཆགས་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་ལགས་ཀྱི་སྲིད་སྐྱོང་གི་བསྒྲགས་གཏམ་ནང་ལོགས་ལ་སྤྱི་མཉམ་དྲང་བདེན་དང་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་གསུང་ཡ་དེ་ཚོ་ཧ་ཅང་གི་དགོས་ངེས་དང་ཡག་པོ་ཅིག་མཐོང་སོང་། སོ་སོ་ངོས་ནས་ཡིན་ན་ལས། ཡིན་ན་ལས་རྒྱུན་རིང་པོ་གི་ད་ཁོ་རང་གི་ཅིག་སྐད་ཆ་སྔ་རྗེས་དང་ཨ་ནི་དེ་ག་ནང་བཞིན་ཁོ་རང་གི་ཕྱག་ལས་གནང་བའི་སྐབས་ཀྱི་སྲིད་ཇུས་དང་ཨ་ནི་ལྷག་པར་དུ་ཉེ་བའི་གི་ཆར་གྱི་ཁོ་རང་གི་སྐད་ཆ་ཁག་ཅིག་ད་བོད་ཀྱི་གཞི་རྩའི་གི་རྩ་དོན་ལ་ཧ་ཅང་གི་ཉེན་ཚབས་ཅན་ཞིག་ལ་མཐོང་ནས་བོད་སྤྱི་པའི་རྩ་དོན་གྱི་ཐོག་ནས་ང་འདྲ་བོ་བྱས་ན་སྤེན་པ་ཚེ་རིང་ལགས་ལ་ནི་རྒྱབ་སྐྱོར་ཞུ་ཡག་གི་གཞི་རྩ་མཐོང་གི་མི་འདུག་དེ་ནི་མེད་པའི་ཆ་ནས་ང་རང་སྒེར་གྱི་ངོས་ནས་སྤེན་པ་ཚེ་རིང་ལགས་ལ་སྲིད་སྐྱོང་གི་འོས་ཤོག་དེ་འབུལ་ཐུབ་ཀྱི་མི་འདུག་དེ་ཅིག་ཞུ་ཡ་ཡིན། ད་དེ་ནས་སྲིད་སྐྱོང་འོས་མི་གཉིས་པ་དེ་ད་ལྟ་དངོས་གཞི་ལ་ཡོད་རྒྱུ་ནང་ལོགས་ནས་སྲིད་སྐྱོང་འོས་མི་གཉིས་པ་དེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཆགས་ཀྱི་ཡོད་རེད། ད་སྐལ་བཟང་རྡོ་རྗེ་ལགས་ཀྱིས་ད་ལྟ་སྲིད་སྐྱོང་འོས་མི་གི་བསྒྲགས་གཏམ་གྱི་ནང་ལོགས་ནས་ཁོ་རང་གི་གནད་དོན་ཆེན་པོ་ལྔ་ལབ་ཡ་དེ་གི་དང་པོ་དེ་བོད་མིའི་རང་དབང་འཐབ་རྩོད་ཀྱི་སྟོབས་ཤུགས་གོང་མཐོར་གཏོང་ཐབས་གསུང་ཡ་དེ་གི་ནང་ལོགས་ལ་ད་མ་འོངས་པའི་ཁོ་རང་སྲིད་སྐྱོང་གསར་པ་གནང་བའི་སྐབས་ལ་རྒྱ་ནག་གི་རྔ་རྡུང་སྟངས་ལ་དཔག་པའི་གི་འཆམ་བརྒྱབ་བྱས་ནས་ཨ་ནི་བོད་མི་གི་སྒྲིག་འཛུགས་ལབ་དགོས་ན་ར་བོད་གཞུང་དེ་འཛིན་སྐྱོང་གི་ཐོག་ནས་ཉུང་སུ་བྱེད་ཡ་དང་ལས་འགུལ་གྱི་ཕྱོགས་ནས་མང་སུ་བྱེད་ཡ་གི་ད་རྡོག་རྡོག་དེ་བོད་མིའི་སྒྲིག་འཛུགས་དང་བོད་གཞུང་དེ་ཨ་ནི་ལས་འགུལ་རང་བཞིན་གྱི་ད་སྒྲིག་འཛུགས་ཅིག་དང་གཞུང་ཅིག་ཡིན་པ་གི་ངོས་འཛིན་གྱི་ཐོག་ནས་འཆར་གཞི་གི་ཐོག་ནས་ཨ་ནི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ལ་འགྱུར་ཡག་གི་དམིགས་ཡུལ་ཡོད་པ་བཀོད་བཞག་ད་དེ་འདྲ་བོ་ཆ་བཞག་པ་ན་ང་རང་གི་རྒྱུན་རིང་པོ་ནས་སོ་སོ་གི་ཉེ་འཁོར་ཚོ་ལ་སྐད་ཆ་བཤད་མྱོང་བ་ཅིག་དང་། ཨ་ནི་སྤྱི་བཏང་འཐབ་རྩོད་ཀྱི་དོན་ལ་ད་བཙན་བྱོལ་ལ་འབྱོར་བའི་འགོ་ཁྲིད་ཅིག་དང་སྤྱི་ཚོགས་ཅིག་ལ་ཆ་བཞག་པ་ཡིན་ན་འགོ་ཁྲིད་ཀྱི་བསམ་བློ་དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་སྔོན་མ་ནས་བསམ་བསྡད་མཁན་ཅིག་ཡིན་པའི་ཆ་ནས་ད་ལྟ་ཁོ་རང་གི་དེ་འདྲ་གི་འཆར་སྣང་དང་ ཨ་ནི་སྲིད་ཇུས་ཡོད་པ་དེ་ད་བོད་པའི་རྩ་དོན་འཐབ་རྩོད་ལ་དགོས་ཡ་ཅིག་ཡིན་པ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཁོ་རང་གི་ལས་འཆར་གྱི་ནང་ལོགས་ལ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མ་ཡིན་པའི་གི་བདེན་དཔང་དེ་རྒྱལ་སྤྱིའི་སྟེང་ལ་ར་སྤྲོད་བྱེད་ཡ་དང་། ཨ་ནི་སློབ་གྲྭ་ཁག་ལ་བོད་ཀྱི་རྒྱལ་རབས་སློབ་ཁྲིད་ལ་སོགས་པའི་ད་བོད་པའི་རྩ་དོན་འཐབ་རྩོད་ལ་ད་དགོས་ངེས་ཀྱི་འཆར་གཞི་དང་ཨ་ནི་རེ་བ་རྒྱག་ཆོག་ས་ཀྱི་གནད་དོན་ཁག་ཅིག་མཐོང་བ་དང་། ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་གི་ཆ་ནས་བསམ་བློ་གཏོང་ཡིན་ན་འཛིན་སྐྱོང་གི་ཨ་ནི་གོ་རིམ་དེ་དེང་དུས་ཅན་དང་དེ་ཡང་ཨ་ནི་ག་རེ་ལབ་དགོས་རེད། འཕྲུལ་ལས་ཀྱི་རང་བཞིན་དུ་ད་ཡར་རྒྱས་དང་འགྱུར་བ་གཏང་གི་ཡིན་གསུངས་ཡོད་རེད། དེ་ཚོ་ཡང་ང་ཚོ་ལ་དགོས་ཡ་གཅིག་དང་ཨ་ནི་རྒྱབ་སྐྱོར་ཞུ་ཡ་གི་གནད་དོན་ཆགས་ཀྱི་ཡོད། ཡིན་ན་བློ་ཕམ་པ་གཅིག་ལ། ད་ཁོ་རང་གི་རྒྱལ་ཁབ་ཅིག་མི་རིགས་ཅིག་འཐབ་རྩོད་ཅིག་ཟེར་ཡ་གི་རྒྱལ་ཁབ་ཅིག་གི་འགྲེལ་བཤད་དེ་ལ་ཁོ་རང་ནིའུ་ཡོག་ལ་དྲི་བ་ལ་ལན་རྒྱག་པའི་སྐབས་ལ་ཨ་ནི་རྒྱལ་ཁབ་ཅིག་གི་འགྲེལ་བཤད་དེ་རྒྱ་ནག་ཅིག་ངོས་ལེན་དང་འབྲེལ་བའི་ཐོག་ནས་ཧ་ལམ་ད་རྒྱ་ནག་དང་རྒྱལ་ཁབ་ཅིག་ཡིན་པ་འདྲ་བོ་གི་ཨ་ནི་ལན་གནང་བ་དེ་ལ་ཧ་ཅང་གི་བློ་ཕམ་བྱུང་སོང་། དེ་འདྲ་ཡིན་པའི་ཆ་ནས་ཁོ་རང་གི་རྒྱལ་ཁབ་གཅིག་ལབ་ཡ་དེ་གི་འགྲེལ་བཤད་དེ་རྒྱ་ནག་གཅིག་ངོས་ལེན་དང་འབྲེལ་བའི་གི་འགྲེལ་བཤད་དེ་འགྱུར་བ་མེད་པ་ཡིན་ན། ཨ་ནི་ཁོ་རང་འདྲ་བོ་གཅིག་ལ་ཆ་བཞག་པ་ན་ང་འདྲ་བོ་བོད་རང་བཙན་གྱི་ལོ་རྒྱུས་རྩ་ཆེན་པོ་བརྩི་བསྡད་མཁན་གྱི་མི་གཅིག་གི་ངོས་ནས་ཨ་ནི་རྒྱབ་སྐྱོར་བྱེད་ཡ་གི་གཞི་རྩ་མཐོང་གི་མི་འདུག་དེ་ཡང་གསལ་པོ་ཞུ་ཡ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དངོས་གཞི་གི་འོས་བསྡུ་གི་གོང་ལ། ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་རྒྱལ་ཁབ་གཅིག་གསུང་ཡག་གི་འགྲེལ་བཤད་དེ་འགྱུར་བ་གཏོང་བའམ་ཡང་ན་དེ་ལ་ཁ་གསལ་པོ་གི་ཐོག་ནས་རྒྱལ་ཁབ་གཅིག་ལ་དེ་བོད་ལ་དགོས་ངེས་ཅན་གྱི་སྲིད་བྱུས་ཡིད་ཆེས་རུང་བ་ཅིག་ཡོངས་གྲགས་ལ་མ་གནང་བ་ཡིན་ན། ང་འདྲ་བོ་བྱས་ན་ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ། ཡིན་ན་ལས་ངའི་ངོས་ནས་འོས་ཤོག་འབུལ་ཐུབ་ཀྱི་མི་འདུག་དེ་ཐུབ་ཀྱི་མེད་པའི་རྒྱུ་མཚན་གྱིས་རྒྱལ་ཁབ་ཅིག་གི་འགྲེལ་བཤད་དེ་རྒྱ་ནག་གཅིག་ལ་དང་སྦྱར་ནས་ཁོ་རང་གིས་ནིའུ་ཡོག་ལ་བཤད་བཞག་པ་དེ་ད་དུང་ཡང་རང་འཇགས་ཡིན་པ་ཡིན་ན། མདོར་བསྡུས་ན་ང་ལ་མཚོན་ན་ད་ལྟའི་གི་ད་ལོ་གི་2021གི་དངོས་གཞི་གི་སྲིད་སྐྱོང་འོས་མི་དེ་ང་ལ་ར་བ་ཡིན་ན་འོས་བླུག་ས་མེད་པའི་གི་གནས་སྟངས་ཤིག་ཆགས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་དངོས་གཞི་གི་སྲིད་སྐྱོང་འོས་ཤོག་དེ་འཕེན་དང་མི་འཕེན་དེ་ད་ལྟའི་ཆ་ལ་ང་འདྲ་བོ་བྱས་ན་ཐག་ཆོད་མེད། དེ་ཐག་ཆོད་མེད་པའི་རྒྱུ་མཚན་གྱིས་ད་དུང་ཡིན་པ་ཡིན་ན་དངོས་གཞི་གི་འོས་བསྡུ་མ་སླེབས་ཀྱི་བར་དུ་ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་རྒྱལ་ཁབ་གཅིག་ལབ་ཀྱི་འགྲེལ་བཤད་དེ་ལ་འགྲེལ་བཤད་ཁ་གསལ་པོ་ཅིག་དང་ཨ་ནི་བོད་པའི་གི་ལོ་རྒྱུས་དང་ལྷག་པར་དུ་བོད་དང་རྒྱ་ནག་ཐ་དད་ཀྱི་ཨ་ནི་རང་བཙན་གྱི་ལོ་རྒྱུས་དེ་ལ་འབྲེལ་བ་ཡོད་རྒྱུ་ཅིག་ཨ་ནི་དེ་འདྲ་གི་འགྲེལ་བཤད་སོ་སོ་བློ་ཡིད་ཚིམ་ཡག་ཅིག་དང་ཡིད་ཆེས་རུང་བ་གི་འགྲེལ་བཤད་ཅིག་མ་བརྒྱབ་བར་དུ་ཨ་ནི་ངས་མུ་མཐུད་ནས་ལྟ་ཞིབ་བྱེད་ཡ་ཡིན། འོ་དེ་ཅིག་ཞུ་ཡ་ཡིན། ད་ང་འདྲ་བོ་ཅིག་ནི་དུས་རྒྱུན་དུ་བོད་རང་བཙན་སླར་གསོ་གི་ཐོག་ལ་ལས་ཀ་བྱེད་ཡ་དང་བསམ་བློ་གཏོང་བའི་སྐབས་ལ་ང་རང་གིས་རྩ་འཛིན་བྱེད་ཡ་གི་གནད་དོན་ཆེན་པོ་གསུམ་ཡོད། དང་པོ་དེ་འཐབ་རྩོད་རྒྱུན་འཁྱོངས་བྱེད་ཀྱི་ནི་འཐབ་རྩོད་གསོན་པོ་གནས་དགོས་ཡ། གཉིས་པ་དེ་གོ་སྐབས་དམ་འཛིན་བྱེད་དགོས་ཡ། གསུམ་པ་དེ་མཐའ་མའི་ཐག་གཅོད་མ་ནོར་བ་བྱེད་དགོས་ཡ། ད་དེའི་གི་གོ་རིམ་གསུམ་དེ་ང་རང་གི་རང་བཙན་སླར་གསོ་གི་བསམ་སྤྱོད་ཀྱི་ནང་ལོགས་ལ་རྩ་འཛིན་བྱེད་ཡ་གི་རྩ་བའི་གི་གནད་དོན་ཅིག་ཡིན་པའི་ཆ་ནས་དེ་རིང་ངས་སྐད་ཆ་བཤད་ཡ་འདི་ཡང་སྤེན་པ་ཚེ་རིང་ལགས་ཀྱི་བཀའ་མོལ་ཅིག་དང་འབྲེལ་བའི་ཐོག་ནས་འཐབ་རྩོད་གསོན་པོ་གནས་ཡག་གི་ཆེད་དུ་ངས་བཀའ་མོལ་འདི་ཞུ་གི་ཡོད། ངས་དེ་རིང་གི་བཀའ་མོལ་འདི་འཐབ་རྩོད་སྲུང་སྐྱོབ་ཀྱི་ཆེད་དུ་བཤད་ཀྱི་ཡོད་ལབ་དགོས་ཡ་དེ། ཉེ་བའི་ཆར་ལ་སྒྲོལ་མ་ཚེ་རིང་ལགས་ལྟ་བུ་འགོ་ཁྲིད་ཁག་ཅིག་གིས་ཨ་ནི་བོད་ཀྱི་འཐབ་རྩོད་དེ་རྩ་མེད་གཏོང་གི་འདུག་ལབ་བྱས་ནས་ངས་བརྙན་ཅིག་བཟོས་ཡོད་རེད། བརྙན་དེའི་ནང་གི་མི་སྣ་གཅིག་སྤེན་པ་ཚེ་རིང་བཤད་ཡོད་པ་མ་ཟད། དེ་རིང་སླར་ཡང་སྤེན་པ་ཚེ་རིང་ལགས་ཀྱིས་ཉེ་བའི་ཆར་ལ་ཁོ་རང་གིས་གསུངས་པའི་སྐད་ཆ་དེ་ཚོ་གིས་སླར་ཡང་གོང་ལ་ཨ་ནི་ངས་བརྙན་བཤད་རྒྱུ་དེ་གི་བདེན་དཔང་བྱས་པ་འདྲ་བོ་ཅིག་ཆགས་སོང་། དེ་འདྲ་ཡིན་པའི་ཆ་ནས་སྐད་ཆ་དེ་ཚོ་ལ་ངས་དེ་རིང་ངོ་རྒོལ་གྱི་དཔྱད་གླེང་བདེན་དཔང་འཕེར་བ་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཡ་ཡིན་མ་གཏོགས། ཡང་སྲང་ལམ་ནང་ལོགས་ལ་སྤེན་པ་ཚེ་རིང་ལགས་ཀྱི་སྐོར་ཡིན་ལ་མིན་ལ་དང་བདེན་དཔང་ཡོད་མེད་ཅི་རིགས་ཀྱི་སྐད་ཆ་དེ་ཚོ་འཁྱེར་ཡོང་ནས། ངས་དེ་རིང་བོད་གླེང་བ་གི་སྡིངས་ཆ་འདི་སྒང་ལ་ཞུ་གི་མེད། དེ་རྣམ་པ་ཚོ་ལ་དང་པོ་ཞུ་ཡ་ཡིན། ད་དེ་ནས་སྐད་ཆ་དངོས་གཞི་དེ། ཉེ་བའི་ཆར་ལ་བགྲོ་གླེང་དེ་འདྲ་གི་སྐབས་ལ་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་གི་སྲིད་ཇུས། བོད་གཞུང་གི་སྲིད་ཇུས་དེའི་འོག་ནས་ཨ་ནི་སུམ་ཅུའི་ལམ་ལུགས་དེ་ཡིན་གཅིག་མིན་གཅིག་གཏོང་དགོས་ཡ་མཐོང་གི་མི་འདུག་གསུངས་ཡོད་རེད། ད་སྤྱིར་བཏང་ནས་ཁོ་རང་གི་དེའི་ནང་ལོགས་ལ་ཚིག་བེད་སྤྱོད་གཏོང་བ་དེ་སུམ་ཅུའི་ལམ་ལུགས་གསུངས་བཞག་ཡིན་ན་ལས་སྤྱིར་བཏང་སུམ་ཅུའི་དྲན་གླུ་དང་མི་མང་ལམ་ལུགས་གཉིས་གླུ་གཞས་མ་འདྲ་བ་གཉིས་རེད་མ་གཏོགས་དེ་གཅིག་མ་རེད། ཨ་ནི་མིང་གི་ཆ་ནས་བསམ་བློ་གཏོང་བ་ན་ལས་སུམ་ཅུའི་དྲན་གླུ་ལབ་གི་ཡོད་རེད། མི་མང་ལངས་ལུགས་ལབ་གི་ཡོད་རེད་མ་གཏོགས་གསུམ་བཅུའི་དྲན་གླུ་ལབ་གི་ཡོད་མ་རེད། གསུམ་བཅུའི་དྲན་གླུ་དང་མི་མང་ལངས་གླུ་ཟེར་ལབ་གི་ཡོད་རེད། དེ་བྱེད་དུས་ད་ཕལ་ཆེར་གནད་དོན་དེའི་ཐོག་ལ་ཁོ་རང་གིས་ཚིག་བེད་སྤྱོད་གཏོང་ཡ་དེ་ཕལ་ཆེར་ཁོ་རང་གི་ཁ་ནོར་ཡིན་སྲིད་ཀྱི་རེད། ད་དེ་ནས་དང་པོ་དེ་གསུམ་བཅུའི་དྲན་གླུ་གི་སྐོར་དེ་རེད། གསུམ་བཅུའི་དྲན་གླུ་དེ་ཉེ་རབས་ད་བོད་ཀྱི་དཀའ་སྡུག་དང་བཙན་འཛུལ་གྱི་ལོ་རྒྱུས་གསོན་པོ་མཚོན་ཡག་གི་ད་རྒྱལ་སྤྱིའི་ཡར་སྐུལ་གྱི་གླུ་གཞས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་བོད་མི་མང་དེ་རྒྱ་དམར་གྱི་བཙན་འཛུལ་གྱི་འོག་ནས་སྒེར་ལངས་བྱས་བྱས་ནས་རྒྱ་དམར་བཙན་འཛུལ་ཇག་པའི་ཁྱུ་ཚོགས་དེ་བོད་ནས་མཐར་སྐྲོད་གཏོང་ཡག་གི་རྒྱལ་སྤྱིའི་གླུ་དབྱངས་ཅིག་དེ་ཡང་གསུམ་བཅུའི་སྒེར་ལངས་ཀྱི་དྲན་གསོ་གི་ཆེད་དུ་ཕུལ་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། ད་དུང་གསུམ་བཅུའི་དྲན་གླུ་དེའི་ནང་ལོགས་ལ། དོན་དག་གི་ཆ་ནས་ཚིག་གི་ཆ་ནས་བསམ་བློ་གཏོང་ཡ་ན་ཧ་ཅང་གི་རིན་ཐང་ཆེ་བ། འཐབ་རྩོད་ལ་ངེས་པར་དུ་དགོས་པ་གི་གླུ་གཞས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་བོད་ཀྱི་རྒྱལ་དར་དེ་སོ་སོ་གི་སྲོག་གཏོང་དགོས་བྱུང་བ་ཡིན་ན་ལ་བོད་ཀྱི་རྒྱལ་དར་ཆེད་དུ་སྲོག་གཏོང་བྱས་ནས་རྒྱལ་དར་དེ་དམ་པོར་བཟུང་བྱས་ནས་འཐབ་རྩོད་བྱེད་ཀྱི་ཡིན། རྒྱལ་དར་དེ་དམ་པོར་བཟུང་ནས་འཐབ་རྩོད་བྱས་ནས་བོད་ཀྱི་རྒྱལ་དར་དེ་ངེས་པར་དུ་བོད་ཀྱི་ས་ཐོག་ལ་སྒྲེང་གི་ཡིན། དེ་ནས་བཙན་འཛུལ་བ་མའོ་ཙེ་ཏུང་གིས་ཁྲིམས་འགལ་བཙན་འཛུལ་བྱས་པའི་ལོ་རྒྱུས་དེ་བོད་མིའུ་གདུང་དྲུག་གི་བུ་ཕྲུག་ཚོ་གིས་སྙིང་ཁྲག་དྲོན་མོ་གིས་བྲིས་བྱས་ནས་ཨ་ནི་གསུམ་བཅུའི་དྲན་གླུ་དེ་འབུལ་གྱི་ཡིན་ཟེར་བཀོད་ཡོད་རེད། ཚིག་དེའི་ནང་ལ། དེ་འདྲའི་གི་སྙིང་སྟོབས་དང་རྒྱལ་ཁའི་ཁྲོད་ནས་གཞིས་བྱེས་ལྷན་འཛོམས་ཀྱི་དགའ་སྟོན་སྐབས་ལ་ཡིན་པ་ཡིན་ན་ལས་རྒྱལ་ཁའི་གླུ་དབྱངས་གསུམ་བཅུའི་དྲན་གླུ་དེ་བཏང་དགོས་ཡག་གི་དྲན་སྐུལ་དང་གཏོང་ཡག་གི་ཆོད་སེམས་བཀོད་ཡོད་རེད། གསུམ་བཅུའི་དྲན་གླུ་གི་ནང་ལོགས་ལ། དེ་ག་ནང་བཞིན་རྒྱལ་སྤྱིའི་གླུ་དབྱངས་དེ་གི་ནང་ལོགས་ལ་དགྲ་བོ་གི་བཙན་འཛུལ་ལ་བོད་མིས་ངོ་རྒོལ་ཡར་ལངས་བྱས་ནས་ཨ་ནི་དགྲ་རྒོལ་རྒྱལ་གཅེས་ཀྱི་སྙིང་སྟོབས་ཞུམ་པ་མེད་པའི་ཆོད་སེམས་དང་འགན་འཁྲི་དེ་དབྱངས་ལ་གྱེར་བྱས་ནས་བོད་མིའི་སེམས་ཀྱི་ནང་ལོགས་ལ་གསུམ་བཅུའི་སྒེར་ལངས་དེ་མ་བརྗེད་པ་བྱས་བྱས་ནས་བཙན་འཛུལ་བ་མཐར་སྐྲོད་བྱེད་ཡ་དང་རྒྱལ་ཁབ་སླར་གསོ་གི་གཞིས་བྱེས་ལྷན་འཛོམས་ཀྱི་ད་དགའ་སྟོན་དེ་བསུ་དགོས་ཡ་གི་འགན་འཁྲི་དང་དམ་བཅའ་དེ་དབྱངས་ལ་གྱེར་བཞག་རྒྱུ་གི་གླུ་དབྱངས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གླུ་དབྱངས་དེ་ལ་བོད་དང་རྒྱ་ནག་བར་གྱི་ཤང་ཀང་མ་བརྗེད་པའི་ཐོག་ནས་དགྲ་གཉེན་མ་ནོར་བ་དགོས་པའི་དྲན་སྐུལ་གཏོང་ཡག་གི་དོན་སྙིང་ལྡན་ཡོད་རེད་གླུ་གཞས་དེ་ལ། མདོར་བསྡུས་ན་གསུམ་བཅུའི་དྲན་གླུ་གི་གླུ་དབྱངས་དེ་བོད་ལ་དགོས་པ་གཅིག་དང་ལྷག་པར་དུ་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་བོད་མིའི་རྒྱལ་ཞེན་དང་སྙིང་སྟོབས་གོང་དུ་སྤེལ་ཡག་ལ་དགོས་ངེས་ཀྱི་གླུ་དབྱངས་ཅིག་ཆགས་བསྡད་ཀྱི་ཡོད་རེད། གླུ་དབྱངས་དེ་འདྲ་བོ་ཆ་བཞག་པ་ཡིན་ན་དགྲ་བོ་རྒྱ་ནག་ལ་མ་དགོས་པ་ཅིག་དང་དེ་ཡང་དགྲ་བོ་གི་བཙན་འཛུལ་གྱི་ངན་མཚང་གཏོར་བྱས་ནས་དགྲ་བོ་ལ་རྒོལ་བའི་གི་འབོད་སྒྲ་རྣོ་ངར་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་དང་རྒྱ་ནག་བར་དུ་འཐབ་རྩོད་ཅིག་ཡོད་པའི་གི་ངོས་འཛིན་དང་ཡིད་ཆེས་ཡོད་ན་གླུ་དབྱངས་དེ་ངེས་པར་དུ་ང་ཚོ་གིས་རྒྱུན་འཁྱོངས་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ནས་གླུ་དབྱངས་གཉིས་པ་དེ་མི་མང་ལངས་གླུ་གི་སྐོར་དེ་རེད། མི་མང་ལངས་གླུ་འདྲ་བོ་ཆ་བཞག་པ་ན་མི་མང་ལངས་གླུ་གི་ནང་ལོགས་ལ་མི་ལོ་བཅུ་ཕྲག་གི་རིང་ལ་བོད་ཀྱིས་རྒྱ་ནག་དང་འགྲིག་ཐབས་བྱས་པ་ཡིན་ན་ལས་དགྲ་བོ་རྒྱ་ནག་གི་གུ་ཡངས་དང་བསམ་ཤེས་མ་བྱས་པའི་རྒྱུ་མཚན་གྱིས་ཨ་ནི་བོད་མིའི་ཐོག་ལ་ཤ་ཟའི་རུས་ལ་མ་ཐུག་བར་དུ་དགྲ་བོ་རྒྱ་ནག་གིས་བཙན་གནོན་བྱས་སོང་། དེ་བྱས་པའི་རྒྱུ་མཚན་གྱིས་ཕྱི་ལོ་1959་ལ་མི་མང་གིས་བདེན་པའི་ཆེད་དུ་གསུམ་བཅུའི་སྒེར་ལངས་བྱས་པའི་ལོ་རྒྱུས་དེ་ལོ་རྒྱུས་ཀྱི་བདེན་པ་དེ་བཀོད་ཡོད་རེད། མི་མང་ལངས་གླུ་གི་ནང་ལོགས་ལ། ང་ཚོས་ནམ་ཞག་རྒྱུན་དུ་བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ཀྱི་ཡོད་རེད། གསུམ་བཅུའི་མི་མང་ལངས་གླུ་དེའི་ནང་ལོགས་ལ་ཡང་། དང་པོ་དེ་ལ་བོད་མི་དེ་ཚོ་ཡར་ལངས་དགོས་པ། གཉིས་པ་དེ་ལ་རྒྱལ་སྤྱིའི་གི་བོད་ཀྱི་བདེན་པའི་རྒྱབ་ལ་ལངས་བྱས་ནས་བདེན་པའི་དཔང་པོ་མཛད་རོགས་གྱིས་ལབ་བྱས་ནས། བདེན་པའི་གི་རྒྱབ་སྐྱོར་བཙལ་དགོས་རེད་གླུ་དབྱངས་དེ། དེ་འདྲའི་གི་བདེན་པའི་ལོ་རྒྱུས་དང་བདེན་རྒྱབ་ཞུ་སྐུལ་གྱི་གླུ་དབྱངས་དེ། ང་ཚོ་གི་ད་བར་དུ་མཚམས་མ་ཆད་པ་ད་རྒྱལ་སྤྱིའི་ཐོག་ལ། བོད་དོན་བདེན་རྒྱབ་གནང་རོགས་གྱིས་བཤད་ཡག་གི་སྐད་ཆ་དང་ཧེ་བག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་མེད་པའི་རྒྱུ་མཚན་གྱིས། དོན་དམ་པའི་ཐོག་ནས་བོད་ཀྱི་བདེན་པའི་ལོ་རྒྱུས་དང་རྒྱལ་སྤྱིའི་ཐོག་ལ་བོད་ལ་བདེན་རྒྱབ་བྱེད་རོགས་གྱིས་ལབ་ནས་དོན་དམ་གྱི་ཞུ་སྐུལ་བྱེད་ཀྱི་ཡོད་ན། ཨ་ནི། བདེན་པའི་གླུ་དབྱངས། མི་མང་ལངས་གླུ་དེ་ག་རེ་བྱས་ནས་གཏོང་ན་འགྲིག་གི་ཡོད་མ་རེད། ད་ཕྱོགས་གཅིག་ནས་ག་རེ་བཤད་གི་རེད་ཟེར་ན་ང་ཚོ་བོད་དེ་ལ་བདེན་པ་ཡོད། འཛམ་བུ་གླིང་གིས་ང་ཚོ་ལ་བདེན་རྒྱབ་བྱེད་རོགས་གྱིས་བཤད་གི་ཡོད་རེད། ཕྱོགས་གཅིག་ནས་བདེན་རྒྱབ་ཞུ་སྐུལ་བྱེད་ཡག་གི་རྒྱལ་སྤྱིའི་གི་གླུ་དབྱངས་མི་མང་ལངས་གླུ་དེ་གཏོང་ན་འགྲིག་གི་མ་རེད་ཟེར་ལབ་དགོས་རེད། དེ་ང་ཚོ་གི་གཏམ་དཔེ་ལ་ཤ་ཟ་ན་འགྲིག་གི་རེད། ཤ་ཁུ་འཐུང་ན་འགྲིག་གི་མ་རེད་ལབ་དེ་གཅིག་པ་ཆགས་ཀྱི་མ་རེད། དེ་གཅིག་ཞུ་ཡ་ཡིན། དེ་ནས་མི་མང་ལངས་གླུ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་བོད་ཀྱི་མགོན་སྐྱབས་དང་བོད་གཞིས་བྱེས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་དེ་རྒྱལ་བ་ཡིད་བཞིན་ནོར་བུ་ཡིན་པའི་ངོས་འཛིན་གསལ་སྟོན་བྱས་ཡོད་རེད། ནམ་ཞག་རྒྱུན་དུ་ང་ཚོ་གི་དད་པ་དམ་ཚིག་དེ་སོ་སོ་དཀར་པོ་བཟོ་ཡག་གི་ཆེད་དུ་ག་ས་ག་བ་ལ་བེད་སྤྱོད་གཏོང་ཆོག་གི་ཡོད་རེད། དེ་འདྲ་གཏོང་ཆོག་ཡ་གཅིག་ལ་བོད་མི་མང་གིས་རྒྱལ་བ་རིན་པོ་ཆེ་སོ་སོའི་དབུ་ཁྲིད་ཡིན་པའི་དད་བཀུར་དང་སྤོབས་པ་དེ་གླུ་གཞས་ཀྱི་ལམ་ནས་གྱེར་མི་ཆོག་པ་ག་རེ་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་པ་ཡིན་ན། གོང་ལ་བཤད་རྒྱུ་གི་མི་མང་ལངས་གླུ་དང་གསུམ་བཅུའི་དྲན་གླུ་གི་རྒྱལ་སྤྱིའི་གླུ་དབྱངས་དེ་གཉིས། བཏང་ན་འགྲིག་གི་མི་འདུག་ཟེར་ལབ་པའི་སྐབས་ལ། རྒྱ་དམར་བོད་ནས་མཐར་སྐྲོད་གཏོང་གི་ཡིན་ཟེར་ཡ་དེ་གཅིག་པུ་བཀག་གི་ཡིན་ལབ་གི་ཡོད་མ་རེད། བླུན་ཡོན་དེ་གཉིས་ཀྱི་བརྗོད་དོན་ཧྲིལ་པོ་དེ་འགལ་འགྲོ་གི་ཡོད་རེད། གསུམ་བཅུའི་དྲན་གླུ་དང་མི་མང་དྲན། གསུམ་བཅུ་གི་ག་རེ་ལབ་དགོས་རེད། གསུམ་བཅུའི་དྲན་གླུ་དང་མི་མང་ལངས་གླུ་བཀག་པ་ཡིན་ན་དེའི་ནང་གི་ཨ་ནི་བརྗོད་དོན་ཧྲིལ་པོ་བཀག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་བླུན་ཡོན་དེ་གཉིས་ཀྱི་སྐོར་ནས་སྐད་ཆ་བཤད་ཀྱི་ཡིན་ན་བླུན་ཡོན་དེ་གཉིས་ཀྱི་བརྗོད་དོན་ཧྲིལ་པོ་ལ་ང་ཚོ་གིས་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས་རྡོ་རྗེ་སྐལ་བཟང་དང་གཡག་ཞར་བ་གིས་རྩྭ་ཟ་བ་ནང་བཞིན་བྱེད་ཀྱི་ནས་ཨ་ནི་དེའི་ནང་ལོགས་ལ་སོ་སོ་ལ་དགོས་ཡག་གི་ཚིག་དེ་འགྲིག་གི་མི་འདུག་ལབ་ཀྱི་ནས་བླུན་ཡོན་དེ་གཏོང་ན་འགྲིག་གི་མ་རེད་ཟེར་གསུང་བ་ཡིན་ན། དེ་ཆ་ཚང་བའི་སྐད་ཆ་ཅིག་དང་ཡང་དག་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། མི་མང་ལངས་གླུ་གི་དུམ་མཚམས་མཐའ་མ་དེའི་ནང་ལོགས་ལ་ག་རེ་བཀོད་ཡོད་རེད་ཟེར་ན། བོད་ཀྱི་དགྲ་བོ་དང་བོད་ཀྱི་སྤུན་ཟླ་གསོད་མཁན་གྱི་ཤན་པ་ལག་དམར་བ་བཙན་རྒྱལ་རྒྱ་དམར་ཡིན་པའི་རྒྱུ་མཚན་གྱིས། བཙན་རྒྱལ་རྒྱ་དམར་དེ་བོད་ནས་མཐར་སྐྲོད་གཏོང་ཡ་ལ་བོད་ཀྱི་རྒྱལ་གཅེས་དང་རྒྱལ་ཞེན་ཅན་གྱི་མི་མང་དེ་ཚོ་ཡར་ལོངས་ཤོག་ལབ་བྱས་ནས། བོད་ཀྱི་དགྲ་སུ་ཡིན་པ་གཉེན་སུ་ཡིན་པ། བོད་མི་མང་གི་འགན་འཁྲི་ག་རེ་ཡིན་པ་གླེང་བྱས་ནས། བོད་མི་མང་རྣམས་རྒྱལ་ཁབ་སླར་གསོ་གི་དོན་དག་ལ་ཡར་ལངས་དགོས་པ་གི་དྲན་སྐུལ་གཏོང་གི་ཡོད་རེད། དེ་འདྲའི་གི་རིན་ཐང་ཅན་རྒྱལ་ཁབ་སླར་གསོ་གི་འཐབ་རྩོད་ཀྱི་ནང་ལོགས་ལ་ངེས་པར་དུ་དགོས་ཡག་གི་གླུ་གཞས་དེ་གཉིས་ཀྱིས། སྤྱི་ལོ་2002ཀྱི་བར་དུ་བོད་གཞུང་གི་སློབ་གྲྭ་ཁག་ཏུ་སློབ་མ་དེ་ཚོ་ལ་ཟློས་གར་གྱི་དགེ་རྒན་ཚོ་གིས་གཞས་དེ་ཚོ་བསླབ་ཀྱི་ཡོད་རེད། སློབ་མ་རེ་རེ་གི་སེམས་ཀྱི་ནང་ལོགས་ལ་བོད་དང་རྒྱ་ནག་བར་གྱི་ཤ་འཁོན་དང་འཐབ་རྩོད་ཀྱི་འགན་འཁྲི་གོང་དུ་འཕེལ་ཡག་ལ་གཞས་དེ་ཚོ་གིས་བག་ཆགས་ཟབ་མོ་བཞག་ཡོད་རེད། ཡིན་ན་ལས་2002ཀྱི་རྗེས་ལ་དེ་ཚོ་མེད་པ་བཟོས་པའི་རྒྱུ་མཚན་གྱིས་དེང་སང་བོད་གཞུང་གི་སློབ་གྲྭ་ལ་འགྲིམ་ཆོག་གི་བོད་ཕྲུག་གཞོན་སྐྱེས་མང་པོ་ཅིག་གི་ཨ་མཆོག་ནང་ལོགས་ལ་གཞས་དེ་གཉིས་ཀྱི་དབྱངས་རྟ་དང་གཞས་དེ་གཉིས་ཀྱི་ཚིག་དོན་ཧ་ལམ་གོ་ཐོས་མེད་པ་ཆགས་ཡོད་རེད། དེ་འདྲའི་ཆགས་ཡ་དེ་ང་ཚོ་གི་མི་རབས་གསར་བ་ཚོ་ལ་ང་ཚོ་གི་འཐབ་རྩོད་ཀྱི་ཆ་ཤས་གལ་ཆེན་པོ་ཅིག་རྩིས་སྤྲོད་མ་ཐུབ་པ་ཆགས་ཀྱི་ཡོད་རེད། དེ་འཐབ་རྩོད་ཀྱི་ཉམས་ཆག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གནང་སྟངས་དེ་ཚོའི་གྲས་དེ་དངོས་གནས་ཀྱི་ཧང་སང་ཡག་གི་གྱོང་གུན་ཆེན་པོ་ཅིག་དང་ཧང་སང་ཡག་གི་བླུན་རྟགས་ཅིག་རེད་དྲན་གྱི་འདུག་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་པ་དང་སྡེ་ཁག་ཕན་ཚུན་བར་ལ་ཁ་ཤས་ཀྱིས་གུ་ཡངས་བཟོད་བསྲན་ཡིད་ཆེས་བརྟན་པོ་ཙམ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། བོད་པ་ནང་ལོགས་ལ། ཡིན་ན་ལས་རྒྱལ་ཁབ་འཕྲོག་འགྲོ་མཁན་ཕུ་ནུ་མིང་སྲིང་དམར་གསོད་གཏོང་མཁན་གྱི་དགྲ་བོ་རྒྱ་ནག་ལ་གུ་ཡངས་བསམ་ཤེས་རྦད་དེ་བསམ་བློ་ལ་འཁོར་མི་ཕོད་པ་དེ་འདྲ་བྱེད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་དེ་འདྲ་བྱེད་བྱས་ནས། ད་གསུམ་བཅུའི་དྲན་གླུ་དང་མི་མང་ལངས་གླུ་དེ་ཚོ་གིས་དགྲ་བོ་རྒྱ་ནག་ལ་ཕོག་ཐུག་འགྲོ་གི་འདུག་རྒྱ་མིས་རྒྱལ་དར་མེར་སྲེག་གཏོང་ན་ཕོག་ཐུག་འགྲོ་གི་འདུག་ལབ་ཡག་གི་སྐད་ཆ་དེ་ཚོ་ཧང་སང་ཡག་གི་བླུན་རྟགས་དང་ད་དགྲ་བོ་གི་ངན་ཇུས་འོག་ལ་ཚུད་ཆོག་གི་ལྟས་ངན་གྱི་རྟགས་འདྲ་བོ་ཅིག་རེད། ངས་དེ་ཞུ་སྙིང་བྲོ་སོང་། དེའི་སྐད་ཆ་དེ་ངས་དེ་རིང་སྤེན་པ་ཚེ་རིང་ལ་གཅིག་པུ་ལ་ཞུ་གི་མེད། དེ་འདྲའི་གི་བསམ་བློ་གཏོང་བསྡད་མཁན། དེ་འདྲའི་གི་ལས་ཀ་བྱེད་ཟིན་མཁན་དང་བྱེད་བཞིན་པ་དང་བྱེད་ཡག་གི་བསམ་བློ་ཡོད་མཁན་དེ་ཚོ་ཚང་མ་ལ་ཞུ་གི་ཡོད། མི་ལོ་2600ལྷག་གི་ཡར་སྔོན་ལ། རྒྱ་གར་གྱི་མ་ག་དྷ་གི་རྒྱལ་པོ་གཟུགས་ཅན་སྙིང་པོ་བྲམ་ཟེ་གི་ཆོས་ལུགས་ནས་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་འབྲང་ལ་ཞུགས་པའི་སྐབས་ལ། རྒྱལ་པོ་གཟུགས་ཅན་སྙིང་པོ་གི་སྔོན་མ་གི་དབུ་བླ་བྲམ་ཟེ་གི་སློབ་དཔོན་དེ། ད་ངས་བྲམ་ཟེའི་སློབ་དཔོན་དེ་གི་མཚན་དྲན་གི་མི་འདུག་ཁོ་རང་རྒྱལ་པོ་གཟུགས་ཅན་སྙིང་པོ་བྲམ་ཟེ་གི་ཆོས་ལུགས་ནས་ནང་པ་ལ་འགྱུར་བ་དེ་ལ་ཕྲག་དོག་སྐྱེས་བྱས་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་མཐའ་མ་མ་དགའ་བ་ཆགས་ནས། ཁོ་གི་དགྲ་རུ་བཟུང་བྱས་ནས། ད་ཁོ་གི་བསམ་བློ་གི་ནང་ལོགས་ལ་རྒྱལ་པོ་གཟུགས་ཅན་སྙིང་པོ་དེ་མེད་པ་བཟོ་དགོས་ཀྱི་འདུག་དེ་མེད་པ་བཟོ་ཡ་ལ་དེའི་ཁ་གཏད་དེ་ལ་མི་ནུས་པ་ཅིག་བཙལ་དགོས་ཀྱི་འདུག་བསམ་ནས་ད་འཆར་གཞི་སྒྲིག་བསམ་བློ་གཏོང་བ་རེད། དེ་སྒྲིག་པའི་སྐབས་ལ་ཁོ་རང་གིས་ཐག་གཅོད་དེ་ག་རེ་བྱས་པ་རེད་ལབ་ན། བྲམ་ཟེའི་སློབ་དཔོན་ཁོ་རང་གིས་ག་རེ་བཤད་པ་ཡིན་ན་དེ་ནང་བཞིན་བྱས་ནས་ལས་ཀ་བྱེད་མཁན་ཅིག་དང་། ཐ་ན་དེ་བྱེད་མཁན་གྱི་མི་དེ་གིས་སོ་སོ་གི་འདོད་པ་ཡིན་དེ་སོ་སོ་གི་འགལ་ཟླ་བྱེད། སོ་སོ་གི་འདོད་པ་དེ་ལ་སོ་སོ་གི་ཁ་གཏད་བཅག་དེ་འདྲ་བྱེད་མཁན་གྱི་ད་མི་བླུན་པོ་ལྐུགས་པ། གང་ལྟར་རྡོག་རྡོག་དེ་ཁོ་རང་གི་ད་ཁོ་མཐའ་འཁོར་གྱི་ནང་ལོགས་ནས་མི་ལྐུགས་ཤོས་ཅིག་དང་བླུན་ཤོས་ཅིག་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཁ་གཏད་བཅག་མཁན་ལ་བཙལ་དགོས་ཀྱི་འདུག་བསམ་བྱས་ནས་ཁོ་རང་ཐག་བཅད་པ་རེད། དེ་ཐག་བཅད་ནས་མཐའ་མ་དེ་ལ་ཁོ་བྲམ་ཟེའི་སློབ་དཔོན་དེ་གིས་སུ་བཙལ་བ་རེད་ལབ་ན། རྒྱལ་པོ་གཟུགས་ཅན་སྙིང་པོ་གི་བུ་མ་སྐྱེས་དགྲ་ལབ་ཡ་དེ་ལ་ད་ལམ་སྟོན་ངན་པ་བྱེད་བྱས་ནས། བྲམ་ཟེ་གི་སློབ་དཔོན་དེ་གི་ལམ་སྟོན་ངན་པ་གི་འོག་ནས་མ་སྐྱེས་དགྲ་གི་མཐའ་མ་དེ་ལ་སོ་སོ་གི་ཡབ་གཟུགས་ཅན་སྙིང་པོ་བཀྲོངས་པ་རེད་བ། མ་སྐྱེས་དགྲ་གི་ཡབ་གཟུགས་ཅན་སྙིང་པོ་བཀྲོངས་ཡ་དེ་གཟུགས་ཅན་སྙིང་པོ་གི་དགྲ་བོ་བྲམ་ཟེའི་སློབ་དཔོན་དེ་གི་ལམ་སྟོན་ངན་པ་དང་ཨ་ནི་ཇུས་ངན་པ་གི་མགོ་སྐོར་གི་འོག་ལ་ཚུད་བྱས་ནས་མཐའ་མ་སོ་སོའི་ཡབ་བཀྲོངས་པ་རེད། དེ་ནང་བཞིན་ང་ཚོ་གི་དགྲ་བོ་གི་གཡོ་སྒྱུ་དང་ཆ་རྐྱེན་གི་འོག་ནས་ཕྱོགས་རེ་རེ་ནས་འདི་རེ་བྱེད་ཀྱི་ནས་འཐབ་རྩོད་ཀྱི་ཆ་ཤས་དེ་མེད་པ་བཟོས་པ་ཡིན་ན། ད་དངོས་གནས་ང་ཚོ་གི་དགྲ་བོ་གི་མགོ་སྐོར་འོག་ལ་མུ་མཐུད་ཚུད་བྱས་ནས། བུ་ལེན་པའི་ཕ་ཡི་མགོ་བོ་བཅོམ་ཞེས་པ་ནང་བཞིན་འགྱུར་བ་ཡིན་པ་དེ་གསལ་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་གི་དབུ་ཁྲིད་ཚོ་གིས། འདས་པའི་གི་མི་ལོ་བཅུ་ཕྲག་ཁ་ཤས་ལ་ལམ་ཁ་འདོར་འཇོག་ཅིག་ལ་འགྲོ་བསྡད་པ་དེ་ལ་ནོར་བཅོས་ཡོ་བསྲང་དགོས་ཡག་གི་དུས་ཚོད་ཅིག་རེད་མ་གཏོགས། སླར་ཡང་ལམ་ཁ་ནོར་བ་དེའི་ནང་ལ་ཕར་རང་འཇགས་ཁྲིད་ཡག་གི་དུས་ཚོད་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པའི་འཐབ་རྩོད་དེ་མུ་མཐུད་ནས་དགོས་ཀྱི་ཡོད་ན། བོད་དང་རྒྱ་ནག་བར་གྱི་ཤང་ཁོངས་དེ་བརྗེས་ན་འགྲིག་གི་མ་རེད། དེ་མ་བརྗེས་པར་གནས་དགོས་ཀྱི་ཡོད་ན་རྒྱལ་སྤྱིའི་གི་བློ་ཡོན་དེ་ཚོ་མུ་མཐུད་ནས་གནས་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད། མདོར་བསྡུས་ན། ངའི་དེ་རིང་གི་སྐད་ཆ་འདི་སྤེན་པ་ཚེ་རིང་ལགས་ལམ་དབུ་མ་ཡིན་པ་དང་ང་རང་བཙན་གྱི་ལས་འགུལ་བ་ཅིག་ཡིན་པའི་ཆ་ནས་ངས་སྐད་ཆ་འདི་བཤད་ཀྱི་མེད། དབུ་མ་དང་རང་བཙན་གཉིས་ཀ་གི་ངོས་ནས་དང་བོད་མི་ཚང་མ་གི་ངོས་ནས་གླུ་གཞས་དེ་གཉིས་དེ་གཏོང་དགོས་ཡ་ཅིག་དང་གླུ་གཞས་དེ་གཉིས་དེ་འཐབ་རྩོད་ཀྱི་རྒྱལ་ཞེན་དང་འགན་འཁྲི་ཡར་སྐུལ་གྱི་ཆེད་དུ་སྲུང་སྐྱོབ་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་འཐབ་རྩོད་ཀྱི་དོན་དུ་འཐབ་རྩོད་སྲུང་སྐྱོབ་བྱེད་ཀྱི་ཆེད་དུ་སྐད་ཆ་དེ་ཞུ་གི་ཡོད། དགོངས་དག། བོད་དོན་སྡིངས་ཆ་དང་རྒྱ་ནག་གི་ངོས་ནས་གུ་ཡངས་ག་གེ་ཅིག་མ་བྱས་པའི་གོང་ལ་ང་ཚོ་གིས་འདི་འདྲ་བྱས་ནས་རྒྱ་ནག་ངོ་སྲུང་ཡག་གི་ཆེད་དུ་འཐབ་རྩོད་ཀྱི་ཆ་ཤས་རེ་རེ་ནས་བློས་གཏོང་བའམ་ཡང་མིན་ན་འཐབ་རྩོད་ཀྱི་ཆ་ཤས་རེ་རེ་འདིར་འགོག་སྡོམ་བྱས་བསྡད་པ་ཡིན་ན། ད་དེ་དགྲ་ངོ་སྲུང་ཡག་གི་ཆེད་དུ་འཐབ་རྩོད་ཀྱི་མིང་འཁྱེར་བྱས་ནས་འཐབ་རྩོད་རྩ་མེད་གཏོང་བ་ཆགས་ཀྱི་ཡོད་རེད། དེ་བོད་ཀྱི་གཏམ་དཔེ་ལ་རོ་མ་མཐོང་གོང་ནས་རོ་ངུ་དང་ནམ་མ་ལངས་གོང་ནས་ཉི་མ་ཤར་ཟེར་བ་ནང་བཞིན། ད་དངོས་གནས་བོད་ཀྱི་མགོ་ལ་ལྟས་ངན་དེ་ཆག་སྒོ་ཆགས་ཀྱི་ཡོད་རེད་དེ་ཚོ། བོད་རང་བཙན་དང་དབུ་མའི་ལམ་གཉིས་ཀ་གི་ཆ་ནས་རྒྱ་ནག་ལ་བོད་དོན་གྱི་སྐོར་ལ་མཐའ་མའི་འགྲིག་འཇགས་ཅིག་མ་བྱུང་བར་དུ། རྒྱལ་ཞེན་ཡར་སྐུལ་གྱི་གླུ་དབྱངས་དེ་ཚོ་ང་ཚོ་ཚང་མ་གིས་མུ་མཐུད་གཏོང་དགོས་ཡ་དང་སྲུང་སྐྱོབ་དགོས་ཡ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་རེད་ལབ་ན་བོད་དང་རྒྱ་ནག་བར་ལ་མཐའ་མའི་འགྲིག་འཇགས་ཅིག་མ་བྱུང་བར་དུ་བོད་ཀྱི་འཐབ་རྩོད་དེ་གནས་དགོས་ཀྱི་ཡོད་རེད། མཐའ་མའི་འགྲིག་འཇགས་ཅིག་མ་བྱུང་གི་བར་དུ་རྒྱ་ནག་དེ་ང་ཚོའི་དགྲ་བོ་རེད། དགྲ་བོ་དང་མཉམ་དུ་དཀའ་ངལ་དེ་མ་སེལ་བར་དུ་དགྲ་བོ་ལ་དགྲ་བོའི་ངོས་འཛིན་དང་རྣམ་འགྱུར་དེ་རྒྱུན་འཁྱོངས་བྱས་ནས་རྩ་དོན་མ་བརླག་པ་དགོས་ཡ་དེ་འཐབ་རྩོད་རྒྱུན་འཁྱོངས་ཐུབ་མིན་གྱི་གནད་འགག་དེ་རེད། འཐབ་རྩོད་བྱེད་པའི་སྐབས་ལ་དགྲ་བོ་ལ་དགྲ་བོ་གི་ངོས་འཛིན་དང་ཁོར་ཡུག་དེ་གསལ་པོ་ཅིག་ཡོད་པ་ཡིན་ན། ནང་ཁུལ་ལ་གནད་དོན་ཆུང་ཆུང་དེ་འདྲ་དང་མ་མཐུན་ཆུང་ཆུང་དེ་འདྲ་ལྷག་པ་ཡིན་ན་ལས་ཐུན་མོང་གི་ཐོག་ནས་ཆེ་ས་ནས་དགྲ་བོ་ལ་དགྲ་བོ་ལྟ་བུའི་ལྟ་སྟངས་གཅིག་གྱུར་ཅིག་ཡོད་པའི་ཆ་ནས་ནང་ཁུལ་ལ་གནད་དོན་ཆུང་ཙག་གི་ཆིག་སྒྲིལ་ལ་གནོད་སྐྱོན་ཆེན་པོ་བཟོ་ཐུབ་ཀྱི་མ་རེད། ཡིན་ན་ལས་དགྲ་བོ་ལ་དགྲ་བོ་གི་ངོས་འཛིན་དང་སྲིད་ཇུས་གསལ་པོ་ཅིག་མེད་པ་བྱེད་བྱས་ནས་དགྲ་བོ་ལ་གུ་ཡངས་གཏོང་ཡག་གི་ད་ལས་ཀ་བྱེད་པའི་སྐབས་ལ། དེ་ནས་ང་ཚོ་ཐུན་མོང་གི་དགྲ་བོ་དེ་ལ་ལྟ་སྟངས་འགྱུར་བ་འགྲོ་གི་རེད། དེ་འགྱུར་བ་འགྲོ་ནས་ལྟ་སྟངས་མི་གཅིག་པ་ཆགས་ཡོང་དུས་ནང་ཁུལ་གྱི་འགལ་བ་དེ་ཚོ་མངོན་གསལ་དོད་རུ་དང་ཨ་ནི་ཆེ་རུ་འགྲོ་བྱས་ནས་ད་ཆིག་སྒྲིལ་ལ་དོ་ཕོག་འགྲོ་གི་ཡོད་རེད། དེ་འདྲའི་དོ་ཕོག་འགྲོ་བ་མ་ཟད་ད་དེའི་བར་ལ་སྐབས་འཚོལ་བ་དེ་ཚོ་གིས་དགྲ་བོ་ལ་ངན་པ་ལག་འབྲེལ་བྱེད་པའི་ཁོར་ཡུག་དང་གོ་སྐབས་ཡོང་གི་ཡོད་རེད། ད་དེ་ཡིན་པ་དེ་ང་ཚོ་གི་བོད་རྒྱ་ཞི་མོལ་གྱི་ཁོར་ཡུག་2002ནས་བསྐྲུན་པ་ནས་བཟུང་སྟེ། བཙན་བྱོལ་ནང་ལོགས་ལ་རྒྱ་ནག་གི་རྒྱལ་དར་མེ་སྲེག་གཏོང་ཆོག་ན་འགྲིག་དང་མི་འགྲིག་གི་རྩོད་གླེང་བྱུང་ཡོད་རེད། དེའི་གོང་ལ་རྒྱ་ནག་གི་རྒྱལ་དར་མེ་སྲེག་གཏོང་དང་མ་གཏོང་གི་བར་ལ་བོད་པ་ནང་ཕན་ཚུན་ལ་རྩོད་པ་ཁོ་རང་ཡོང་གི་ཡོད་མ་རེད། ཡིན་ན་ད་ལྟའི་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་པ་ནས་བཟུང་སྟེ་རྒྱ་ནག་གི་རྒྱལ་དར་མེ་སྲེག་གཏོང་དང་མི་གཏོང་བར་གྱི་རྩོད་པ་བྱུང་ཡོད་རེད། རང་བཙན་སྐད་འབོད་བྱེད་ཆོག་དང་མི་ཆོག་བར་གྱི་རྩོད་པ་བྱུང་ཡོད་རེད། ད་དེ་ལ་སོགས་པའི་དོགས་པ་རྣམ་རྟོག་མང་པོ་ཅིག་གསར་བ་བྱུང་བྱས་ནས། དེ་དང་དེ་ལ་སོགས་པའི་སྤྱི་ཚོགས་ནང་ལོགས་ལ་འགལ་བ་མང་རུ་མང་རུ་དང་། ཐ་ན་བོད་དང་རྒྱ་ནག་བར་ལ་ཚོགས་པ་ཡིན་ཆོག་གསར་བ་བཙུགས་བྱས་ནས་བོད་པའི་མི་གི་བཙན་བྱོལ་ནང་ལོགས་ལ། ལོ་གསར་གྱི་སྐབས་ལ་མངོན་གསལ་དོད་པོ་གི་རྒྱ་ནག་གི་གཞུང་ཚབ་ཀྱི་སྐུ་མགྲོན་བྱས་ནས་འགྲོ་མཁན་བྱུང་ཡོད་རེད། ད་དེའི་རྗེས་ལ། བཙན་བྱོལ་ནང་གི་ཤེས་ཡོན་ཅན་དང་རེ་བ་ཅན་དེ་འདྲ། སྡེབ་དང་སྡེབ་ལ་འཐབ་ཕྱོགས་གཅིག་གྱུར་ཁང་གི་སྣེ་ལེན་གྱི་འོག་ནས་གཉེན་འཕྲད་ལ་ཕྱིན་པ་ཡང་བྱུང་ཡོད་རེད། དེ་ལ་སོགས་པའི་མ་དགོས་པ་མང་པོ་ཅིག་གོ་རྒྱུ་མཐོང་རྒྱུ་ཡོད་པ་དེ་ཚོ། འཐབ་རྩོད་ཀྱི་ནུས་པ་ཁ་འཐོར་དང་འཐབ་རྩོད་ཉམས་རྒུད་འགྲོ་བ་གི་དཔང་རྟགས་ཆགས་བསྡད་ཀྱི་རེད། ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ནས་ནོར་འཁྲུལ་གྱི་ཆ་ཤས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་བྱས་བྱས་ནས་དགྲ་བོ་ལ་ཤ་འཁོན་དང་རྒྱལ་ཞེན་གྱི་སྙིང་སྟོབས་འཁོད་པའི་གླུ་དབྱངས་དང་བྱེད་སྒོ་རེ་རེ་ནས་ང་ཚོས་བདག་པོ་མ་རྒྱག་ཡ་དང་བཀག་སྡོམ་བྱས་ནས། བཀག་སྡོམ་བྱེད་ཡག་གི་ནོར་འཁྲུལ་ཅན་གྱི་སྲིད་ཇུས་དང་ད་ཉེན་ཚབས་རང་བཞིན་གྱི་མགོ་ཁྲིད་སྟངས་འདི་ཚོ། རྒྱལ་ཁབ་ཅིག་གི་འཐབ་རྩོད་ཅིག་གི་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་ནག་ཉེས་ཆེན་པོ་ཅིག་དང་། ད་ལྟའི་འཐབ་རྩོད་ཀྱི་མིང་འཁྱེར་ནས་འཐབ་རྩོད་རྩ་མེད་གཏོང་བ་དང་རྩ་དོན་བརླག་པའི་ཆབ་སྲིད་ཅིག་ཆགས་བསྡད་ཡོད། ད་ལྟའི་རྩ་དོན་བརླག་པའི་ཆབ་སྲིད། རྩ་དོན་བརླག་པའི་ཆབ་སྲིད་ལབ་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་གི་ཚིག་ཅིག་རེད། དེ་ངའི་ཚིག་གསར་བ་མ་རེད། དེ་གྷན་དྷི་ཇི་གིས་དེ་ཚིག་དེ་བེད་སྤྱོད་གཏོང་གནང་ཡོད་རེད། ང་ཚོ་ཚང་མ་གིས་ག་རེ་བཤད་གི་རེད་ཟེར་ན། ང་ཚོ་འཚེ་མེད་ཞི་བའི་འཐབ་རྩོད་བྱེད་མཁན་ཡིན། སེམས་དཔའ་ཆེན་པོ་གྷན་དྷི་ཇི་མཆོག་གི་རྗེས་འཇུག་པ་ཡིན་ཟེར་གི་ཡོད་རེད། ཡིན་ན་ལས་སེམས་དཔའ་ཆེན་པོ་གྷན་དྷི་ཇི་མཆོག་གིས་རྒྱ་གར་རང་བཙན་རྩོད་པའི་སྐབས་ལ། འཇིག་རྟེན་གྱི་ཉེས་པ་ཆེན་པོ་བདུན་ཞེས་པའི་ནང་ལོགས་ལ་འཇིག་རྟེན་གྱི་ཉེས་པ་ཆེན་པོ་བདུན་གྱི་ནང་གི་ཉེས་པ་གཅིག་དེ་རྩ་དོན་བརླག་པའི་ཆབ་སྲིད་དེ་རེད་གསུངས་ཡོད་རེད། ད་ང་ཚོའི་བྱེད་སྟངས་ལས་སྟངས་འདི་ཚོ་རྩ་དོན་བརླག་པའི་ཆབ་སྲིད་རང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྒྱལ་ཁབ་སླར་གསོ་གི་འཐབ་རྩོད་ཀྱི་ཁྲོད་དུ་དགྲ་བོའི་ངོ་སྲུང་ཡག་གི་ཆེད་དུ་བདེན་པ་དང་རྩ་དོན་གྱི་ཆ་ཤས་རེ་རེ་ནས་བློས་གཏོང་བ་ཡིན་ན། དེ་འཇིག་རྟེན་གྱི་ངོས་ནས་རང་གི་མི་རིགས་དང་རྒྱལ་ཁབ་ལ་བསགས་པའི་ནག་ཉེས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འགོ་ཁྲིད་བྱེད་རབས་པ་བཅས་ཀྱི་ནག་ཉེས་དང་ནོར་འཁྲུལ་ཙམ་མ་ཡིན་པར་མི་རིགས་དང་རྒྱལ་ཁབ་ལ་ཆག་སྒོ་དང་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། མ་གཞི་ནས་ང་ཚོ་གི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་གི་ཡིན་ལབ། ཡིན་ན་ལས་གསུམ་བཅུའི་དུས་དྲན་གྱི་བླ་སྲོག་རང་བཞིན་གྱི་འབོད་སྒྲ་རང་བཙན་སྐད་འབོད་ཆོག་གི་མ་རེད་ལབ། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་གི་ཡིན་ལབ་ཆོག་གི་མ་རེད་ལབ། དེ་ནང་བཞིན་གསུམ་བཅུའི་དྲན་གླུ་དང་མི་མང་ལངས་གླུ་དེ་ཚོ་མ་བཏང་བ་ཡིན་ན། ད་དེ་འདྲའི་རང་བཙན་གྱི་སྐད་འབོད་མེད་པ། རྒྱ་དམར་བོད་ནས་མཐར་སྐྲོད་གཏོང་ལབ་ཡག་གི་འབོད་ཚིག་མེད་པ། མི་མང་ལངས་གླུ་དང་གསུམ་བཅུའི་དྲན་གླུ་མེད་འཇོག་གི་ད་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་ཡག་དེ་ད་དངོས་གནས་ཀྱི་གླུ་གཞས་ཅིག་ལ་ཆ་མཚོན་པ་ཡིན་ན་བརྗོད་དོན་བོར་བའི་གི་རོལ་དབྱངས་འཛེར་པོ་ཅིག་ལྷ་སྐུ་གཅིག་ལ་ཆ་མཚོན་ན་ཟུང་འཇུག་མེད་པའི་ལྷ་སྐུ་གཅེར་བུ་བ་ཅིག་རེད། ད་དེ་གྷན་དྷི་ཇི་གིས་གསུངས་པ་ནང་བཞིན་རྩ་དོན་བརླག་པའི་ཆབ་སྲིད་རང་ཆགས་བསྡད་ཀྱི་ཡོད་རེད། ད་དུང་ཁ་སང་ཉེ་བའི་ཆར་ལ་ང་ཚོ་གི་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཀྱིས། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་གི་ཡིན་ཟེར་ཡ་དེ་རང་བཙན་བཤད་མཁན་ཡིན་ན་ཡང་ཁག་པོ་ཞེ་དྲག་ཡིན་པ་དང་། དབུ་མའི་ལམ་གྱི་དེ་བས་ཀྱང་ཁག་པོ་ཡིན་པ་ཅིག་གསུངས་བཞག་ཁོ་རང་གིས། གལ་སྲིད་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་ཡག་གི་དམིགས་ཡུལ་དང་དེ་གཏོང་ཐུབ་ཡག་གི་རེ་བ་མེད་པ་ཡིན་ན། མ་འོངས་པར། ད་ལྟ་བོད་ནང་ལ་ཡོད་བསྡད་རྒྱུ་གི་རྒྱ་མིའི་མི་འབོར་ཆེན་པོ་དེ་མཉམ་དུ་རྒྱ་མིའི་འོག་ལ་བོད་དེ་བསྡད་པ་ཡིན་ན། བོད་དེ་གྲངས་ཉུང་མི་རིགས་ཀྱི་གནད་དོན་ཅིག་རེད། གནས་བབ་དེ་འདྲ་ཅིག་གི་འོག་ནས་བོད་ཀྱི་ཆོས་དང་རིག་གཞུང་དེ་ག་འདྲ་ཅིག་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། སྤྱིར་བཏང་བྱས་པ་ཡིན་ན་བོད་དེ་གྲངས་ཉུང་མི་རིགས་མ་རེད། ལོ་རྒྱུས་ཀྱི་ཐོག་ནས་མི་རིགས་རང་རྐྱ་འཕེར་བ་དང་། རྒྱལ་ཁབ་ཅིག་གི་མི་སེར་གྱི་རང་བཞིན་གྱི་ད་ཨ་མའི་མི་རིགས་དེ་ཆགས་བསྡད་ཡོད་རེད། ཡིན་ན་ལས་ད་ལྟའི་རྒྱ་ནག་གིས་བོད་ནང་ལ་མི་འབོར་སྤོ་བཤུད་བྱེད་ཡག་གི་གནད་དོན་དེ་གི་འོག་ལ་བོད་དེ་གྲངས་ཉུང་མི་རིགས་ལ་བཟོ་གི་ཡོད་རེད། རྒྱ་མིས་ཐབས་ཤེས་བྱས་བསྡད་ཡོད་རེད། དེ་འདྲ་བྱས་བྱས་ནས་ད་ལྟ་བོད་ལ་ཡོད་རྒྱུ་གི་རྒྱ་མི་དེ་ཚོ་བོད་ནས་མར་སྤོ་ཡག་གི་དམིགས་ཡུལ་དང་། ཨ་ནི་དེ་འདྲ་གི་མར་སྤོ་ཐུབ་ཡག་གི་རེ་བ་དང་། ཨ་ནི་དམ་བཅའ་དང་སྙིང་སྟོབས་དེ་འདྲ་མེད་པ་ཡིན་ན། ཨ་ནི་དེ་འདྲ་རྒྱ་མི་གི་མི་འབོར་ཆེན་པོ་དེ་གི་འོག་ལ་རྒྱ་མིའི་དབང་སྒྱུར་གི་འོག་ལ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་རྩ་བ་ཉིད་ནས་བྱེད་ཐུབ་ཡག་ཡོད་མ་རེད། ད་དེ་བྱེད་ཀྱི་ཡིན་ལབ་ཀྱི་ཡོད་ན་དེ་མི་སྲིད་པ་ཅིག་དང་སོ་སོའི་མགོ་སོ་སོས་གཡོག་གི་ཡོད་རེད། དེ་འདྲ་བྱེད་ཀྱི་ནི་དགྲ་བོ་ཕྱིར་འབུད་བྱེད་ཡག་གི་བསམ་བློ་དང་དམིགས་ཚད་མེད་པ་ཡིན་ན། འཐབ་རྩོད་ག་རེ་ཡོང་གི་རེད་ད། དགྲ་བོ་ལ་དགྲ་བོ་ལ་ངོས་འཛིན་བྱེད་ཀྱི་ནི་འཐབ་རྩོད་མ་བྱེད་པ་ཅིག་ཡོད་ཚད་རེ་རེ་བཞིན་དུ་དགྲ་བོ་ལ་ངོ་སྲུང་བྱེད་ཀྱི་ནི་ཨ་ནི་གོམ་པ་བརྒྱབ་བསྡད་པ་ཡིན་ན། ད་དེ་མིང་དེ་འཐབ་རྩོད་ཀྱི་མིང་འཁྱེར་གྱི་ཡོད་པ་ཡིན་ན་ལས་དོན་དག་དེ་མགོ་བཏགས་ཞུ་བ་རང་རེད་ད། ང་ཚོ་བཙན་བྱོལ་ནང་ལོགས་ཀྱི་ལས་ཀ་བྱེད་སྟངས་ཁ་ཤས་ཅིག་མགོ་བཏགས་ཞུ་ཡག་གི་ལས་ཀ་རང་བྱེད་བསྡད་ཀྱི་ཡོད་རེད་ད། ད་ད་ལྟ་སྤེན་པ་ཚེ་རིང་ལགས་ཀྱི་བཀའ་མོལ་དེ་ཚོ་ད་ག་རང་རེད། རྒྱ་མིའི་ངོ་སྲུང་ཡག་དང་མགོ་བཏགས་ཞུ་ཡག་རང་གི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད་ད། མཁས་པོ་སྙན་པོ་ག་རེ་མིན་དགོས་ག་རེ་བྱས་ན་དོན་དག་ད་ག་རང་རེད། འོ་ན་ང་ཚོ་གི་འཐབ་རྩོད་མ་བྱས་པ་བྱས་དགྲ་བོ་ལ་མགོ་བཏགས་བྱེད་ཡག་རེད་པས། དེ་འདྲ་བྱས་ནས་ཁ་སང་ནས་ཤེས་དགོས་རེད་དྲན་འདུག་ངས་སྔོན་མ་ཡང་ལབ་མྱོང་། ད་བཙན་བྱོལ་ནང་གི་དབུ་ཁྲིད་དེ་ཚོ་གིས་བོད་པའི་རྩ་དོན་དང་བོད་མི་མང་ལ་མགོ་སྐོར་མ་བཏང་རོགས་གྱིས། ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། འཐབ་རྩོད་བྱེད་ཡ་ཡིན་ན་འཐབ་རྩོད་རང་བཞིན་གྱི་གོམ་པ་རྒྱབ་སྲིད་ཇུས་སྟེང་། འཐབ་རྩོད་བྱེད་ཡ་མིན་རྒྱ་མི་ལ་ངོ་རྒོལ་བྱེད་ཡ་མིན་ངོ་སྲུང་རྒྱ་མི་ལ་ངོ་སྲུང་དང་ཨ་ནི་བསྟུན་མཁས་རྐྱང་རྐྱང་བྱེད་བསྡད་ཡ་ཡིན་ན། རྒྱ་མི་ལ་མགོ་བཏགས་ཡ་ཡིན་ན་མགོ་བཏགས་ཡ་ཡིན་ཟེར་རྒྱ་ཆེ་མི་མང་ལ་ཁ་སང་ནས་ལབ་དགོས་ཀྱི་ཡོད་རེད། དེ་མི་མང་ལ་འགན་འཁུར་བ་ཆགས་ཀྱི་ཡོད་རེད། ངས་འདི་སྤེན་པ་ཚེ་རིང་གཅིག་པུ་ལ་ཞུ་གི་མེད། ཁོ་རང་ནང་བཞིན་ལས་ཀ་བྱེད་མྱོང་མཁན་དང་ལས་ཀ་བྱེད་ཡག་གི་བསམ་བློ་ཡོད་མཁན་མང་པོ་ཅིག་ལ་ཞུ་གི་ཡོད། ངས་ཚང་མ་ལ་ཞུ་གི་ཡོད་འདི་ཚོ། མ་གཞི་ནས་སེམས་གཏིང་ནས་རང་བཙན་སླར་གསོ་ལ་ཡིད་ཆེས་ཡོད་མཁན་ཚོ་གིས་དགྲ་བོ་རྒྱ་དམར་ཕྱིར་འབུད་གཏོང་ཡག་གི་ཆོད་སེམས་དང་དམིགས་ཚད་གསལ་པོ་ཡོད་རེད་མ་གཏོགས་པའི་སྤེན་པ་ཚེ་རིང་གི་ལབ་པ་ནང་བཞིན་མ་རེད། སྤེན་པ་ཚེ་རིང་ལགས་ཀྱིས་རང་བཙན་རྩོད་མཁན་ཚོ་གིས་རྒྱ་མི་བོད་ནས་མཐར་སྐྲོད་གཏོང་ལབ་མཁན་དེ་ཡོང་ཡ་མེད་རྒྱུ་ཅིག་རེད་ཟེར་ལབ་ཡ་དེ་ཚོ་ཧམ་བཤད་དང་བོད་མི་རིགས་ལ་ཁྱད་གསོད་རང་རེད། ཁྱད་གསོད་རང་རེད། དེ་ངས་གསལ་བོ་ཞུ་སྙིང་བྲོ་སོང་། ང་ཚོ་གི་མི་རབས་ཀྱི་ཁྲོད་ནས་ད་ལྟ་སྤེན་པ་ཚེ་རིང་ལ་འདྲ་བོ་རྒྱ་མི་བོད་ནས་ཕྱིར་འབུད་དང་བོད་རང་བཙན་སླར་གསོ་བྱེད་ཡ་གི་སྙིང་སྟོབས་དང་ཡིད་ཆེས་མེད་པ་ཡིན་ན་ལས། ང་ཚོའི་མ་འོངས་བོད་ཀྱི་མི་རབས་ཚོ་གིས་བོད་རང་བཙན་སླར་གསོ་བྱེད་ཡ་གི་ལམ་ཁ་དེ་རྩ་བ་ཉིད་ནས་བཀག་ཉན་གི་མ་རེད། དེ་བཀག་རུང་གི་མ་རེད། མ་མཐའ་ཡང་ང་ཚོའི་བོད་ཀྱི་འཐབ་རྩོད་དང་བོད་རང་བཙན་གྱི་ལོ་རྒྱུས་དེ་གསོན་པོ་ལ་ཉར་བྱས་ནས་མ་འོངས་བོད་པའི་གི་མི་རབས་སྙིང་སྟོབས་ཅན་འཇོན་ཐང་ཅན་དེ་ཚོ་གི་ལམ་ཁ་དེ་ང་ཚོ་གིས་མ་བཀག་པ་བྱེད་ཀྱི་ནི་འཐབ་རྩོད་དེ་ང་ཚོ་གིས་མུ་མཐུད་ནས་གསོན་པོ་བཞག་ཐུབ་དགོས་ཡ་དེ་ མ་མཐའི་ང་ཚོ་གི་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། མ་གཞི་ནས་བཙན་བྱོལ་ནང་གི་འགོ་ཁྲིད་ཚོས་ད་ལྟ་བར་དུ་གཞིས་ལུས་མི་མང་གི་བློས་གཏོང་དང་མངོན་འདོད། དེ་ག་ནང་བཞིན་རྒྱལ་གཅེས་དཔའ་བོ་དཔའ་མོའི་ཁ་ཆེམས་ཞེ་པོ་རྩ་ཆེན་པོ་བརྩིས་ནས་བཀའ་སློབ་གནང་གི་ཡོད་རེད། གནང་གི་ཡོད་བ། ཁ་ནས་ལབ་པ་ནང་བཞིན་དོན་དག་ལ་གདུང་སེམས་མཉམ་སྐྱེད་དང་། གཞིས་ལུས་མི་མང་ལ་རྩ་ཆེན་པོ་བརྩི་གི་ཡོད་ན། དེ་ཚོ་གི་རེ་བ་དང་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཁ་ཆེམས་དང་འབོད་སྒྲ་དེ་རྩ་ཆེན་པོ་བརྩི། དེ་ལ་ཡིད་ཆེས་གནང་གི་ཡོད་ན། གཞིས་ལུས་མི་མང་གི་རེ་བ་དང་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཁ་ཆེམས་དང་འབོད་སྒྲ་དེ་རྒྱ་དམར་བོད་ནས་ཕྱིར་འབུད་བྱས་དང་བོད་རང་བཙན་སླར་གསོ་བྱས་དེ་རེད་ད། དེ་ང་ཚོ་གི་ཧ་གོ་བ་ཙམ་དུ་མ་ཟད་ཁས་ལེན་བྱེད་ཕོད་དགོས་ཀྱི་རེད་དེ། དེ་ཡིན་པ་དེ་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གི་འབོད་སྒྲ། དེ་ནས་87 88 89 2008། རིམ་པ་བཞིན་དུ་བོད་ནང་གི་དཔའ་བོ་དཔའ་མོ་དེ་ཚོ་གི་འབོད་སྒྲ་ནི་གསལ་པོ་བྱས་ནས་བདེན་དཔང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ལྟའི་སྲིད་ཇུས་ཀྱི་འོག་ནས་བཙན་རྒྱལ་རྒྱ་དམར་མཐར་སྐྲོད་གཏོང་ཞེས་པ་དེ་ཁག་པོ་རེད་ལབ་དུས། དོན་དག་ངོ་མ་ལ་གཞིས་ལུས་མི་མང་གི་མངོན་འདོད་དང་སྙིང་སྟོབས་ལ་ཡིད་ཆེས་མེད་པའི་རྣམ་འགྱུར་ཆགས་ཀྱི་མ་རེད་པས་དེ་ཞུ་གི་ཡོད། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་ལབ་ཡ་དེ། རང་བཙན་དང་དབུ་མའི་ལམ་གཉིས་ཀ་ལ་ཁག་པོ་ཅིག་ཆགས་ཀྱི་ཡོད་ན། ཡོང་ཡ་མེད་རྒྱུ་ཅིག་ཡིན་པ་ཡིན་ན། དེ་ནི་ང་ཚོ་གི་གཞིས་ལུས་མི་མང་གི་མངོན་འདོད་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཁ་ཆེམས་དེ་ཚོ་ལ་ང་ཚོས་རྩ་ཆེན་པོ་བརྩི་གི་ཡོད། དེ་ཚོ་སྒྲུབ་གི་ཡོད་ལབ་ཡ་དེ་ཚོ། ཨ་ནི་སྐྱག་རྫུན་ཆགས་ཀྱི་ཡོད་མ་རེད་པས། དོན་དག་ལ་གཞིས་ལུས་མི་མང་གི་མངོན་འདོད་དང་སྙིང་སྟོབས་ལ་ཡིད་ཆེས་མེད་པའི་རྣམ་འགྱུར་ཅིག་ཆགས་ཀྱི་མ་རེད་པས། ངས་དེ་ཞུ་སྙིང་འདོད་སོང་། དེ་ནས་གནད་དོན་མཐའ་མ་དང་ཚབས་ཆེ་ཤོས་དེ་ག་རེ་རེད་ལབ་ན། དེ་སྔོན་སྤེན་པ་ཚེ་རིང་ལགས་ཀྱིས་བོད་ཆོལ་ཁ་གསུམ་དེ་མ་འོངས་པར་རང་སྐྱོང་སོ་སོ་བྱེད་དགོས་རེད། དེ་འདྲ་གི་བཀའ་མོལ་གསུང་མྱོང་ཡོད་རེད། ཁ་ཤས་ཀྱིས་ང་ལ་དེ་འདྲ་གསུང་གི་འདུག་ཡིན་ན་ལས་ང་གི་དྲ་ལམ་དེ་འདྲ་ལ་བརྩི་བའི་སྐབས་ལ་ཚིག་དེ་ཇི་མ་ཇི་བཞིན་མི་འདུག་སྐད་ཆ་དྲང་པོ་བཤད་དགོས། ཆོལ་ཁ་གསུམ་དེ་རང་སྐྱོང་སོ་སོ་དགོས་ཀྱི་རེད་ལབ་ཡ་གི་སྐད་ཆ་དེ་ཚིག་ཇི་མ་ཇི་བཞིན་མི་འདུག་ཡིན་ན་ལས་དོན་དག་རང་གི་ཐོག་ནས་དེ་དང་གཅིག་པ་འདྲ་བོ་འདུག་དཔེ་ཆ་བཞག་པ་ཡིན་ན། 2020གི་ཟླ་བ་10པའི་ཚེས་པ་17གྱི་རེས་གཟའ་སྤེན་པ་ཉིན་མོ་ལ་ཁོ་རང་སྲིད་སྐྱོང་ལངས་ཡག་གི་ཐད་གཏོང་གི་ལས་རིམ་དང་། ད་ནང་བཞིན་ཁོ་རང་སྲིད་སྐྱོང་ལངས་ཡག་གི་སྲིད་སྐྱོང་གི་བསྒྲགས་གཏམ་གཉིས་ཀ་གི་ནང་ལོགས་ལ། ཨ་ནི་ཆོལ་ཁ་གསུམ་གྱི་བོད་མི་ཡོངས་ལ་གཅིག་མཚུངས་ཀྱི་རང་སྐྱོང་ཡོང་ཐབས་ལབ་ཀྱི་འདུག་ད་རྡོག་རྡོག་དེ་བོད་མི་ཡོངས་ཡང་མིན་ན་བོད་རིགས་ཡོངས་ལ་གཅིག་མཚུངས་ཀྱི་རང་སྐྱོང་ཡོང་ཐབས་ཟེར་གསུང་གི་འདུག་དེ་དང་བོད་གཞུང་གི་འབྲེལ་མོལ་ཐེངས་བརྒྱད་པ་གི་སྐབས་ལ་བྲིས་བཞག་རྒྱུ་གི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ལབ་ཡ་དེའི་ནང་གི་དོན་དག་གཉིས་བར་ལ་གནམ་ས་ལྟ་བུའི་ཁྱད་པར་འདུག་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བསམ་འཆར་ཡིག་ཆ་གི་ནང་ལོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་བོད་མི་ཡོངས་གཅིག་གྱུར་དང་མིང་དོན་མཚུངས་པའི་རང་སྐྱོང་བྱེད་རྒྱུ་གི་ཐོབ་ཐང་ལ་དབུས་གཞུང་གིས་ངོས་འཛིན་དང་བརྩི་བཀུར་ཆ་ཚང་གནང་བའི་རེ་བ་ཡོད། བོད་གཅིག་གྱུར་གྱི་བོད་རིགས་གཅིག་གྱུར་གྱི་ངོ་བོ་ལ་བརྩི་བཀུར་དགོས་ཀྱི་ཡོད་ཟེར་ལབ་ཡོད། དེ་ནས་ག་རེ་ལབ་དགོས་རེད། རྡོག་རྡོག་དེ་དེ་བསམ་འཆར་ཡིག་ཆ་གི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། བོད་མིའི་གི་གཞི་རྩའི་དགོས་མཁོ་གི་ཐོག་ལ་ཨ་ནི་བོད་པའི་ངོ་བོ་དང་ལེགས་བྱང་། ནང་དོན་རིག་པའི་གི་ད་སྲོལ་རྒྱུན་དེ་ཚོ་དར་སྤེལ་སྲུང་སྐྱོབ་བྱེད་པའི་ཐོག་ནས་ད་ག་རེ་དགོས་ཀྱི་རེད་ཟེར་ན། བོད་རིགས་ས་ཁུལ་ཚང་མ་རང་སྐྱོང་གི་འཛིན་སྐྱོང་གཅིག་གི་འོག་ལ་ཚུད་པ། དེ་ཡང་བོད་རིགས་ས་ཁུལ་ཡོངས་རྫོགས་དེ་རང་སྐྱོང་གཅིག་གྱུར་གྱི་ད་རང་སྐྱོང་གཅིག་ཡང་མིན་ན་འཛིན་སྐྱོང་གཅིག་གི་འོག་ལ་ཚུད་པ་ཅིག་དགོས་ཀྱི་ཡོད་དེ་གསུངས་ཡོད། ད་བོད་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཡིག་ཆ་ནང་ལོགས་ལ་རྡོག་རྡོག་དེ་བོད་ཆོལ་ཁ་གསུམ་མམ་ཡང་མིན་ན་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་རང་སྐྱོང་གཅིག་འཛིན་སྐྱོང་གཅིག་གི་འོག་ལ་གཅིག་གྱུར་གྱི་རང་སྐྱོང་ཡོང་ཡག་གི་དགོས་འདུན་བཏོན་འདུག་བ། ཡིན་ན་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་ལངས་རྒྱུ་ལངས་ཡག་གི་སྲིད་བྱུས་ཀྱི་ཡིག་ངག་གཉིས་ཐོག་ནས་བོད་རིགས་ཡོངས་གཅིག་གྱུར་ཞེས་པ་དེ་ཡོད་མ་རེད། དེ་ཕར་བཞག་བྱས་ནས་གཅིག་མཚུངས་ལབ་ཡག་གི་ཚིག་གི་བེད་སྤྱོད་བཏང་ཡོད་རེད། ད་གཅིག་མཚུངས་ལབ་དུས་དོན་དུ་རང་སྐྱོང་དེ་ཐ་དད་ཅིག་ལ་གོ་གི་ཡོད་རེད། བོད་རིགས་ཡོངས་གཅིག་གྱུར་ལབ་དུས་རང་སྐྱོང་དེ་གཅིག་ཡིན་པ་ཅིག་ལ་གོ་གི་ཡོད་རེད། བོད་རིགས་ཡོངས་གཅིག་མཚུངས་ལབ་དུས་རང་སྐྱོང་ཐ་དད་ཡོད་བ། རང་སྐྱོང་ཁ་ཤས་ཀྱི་ཐ་དད་དུ་ཡོད་བ་ལ་གོ་གི་ཡོད་རེད། དེ་གཅིག་གྱུར་ལ་གོ་ཐུབ་ཀྱི་མ་རེད། ག་རེ་བྱས་ལབ་ན། མཚུངས་ལབ་ཡ་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་དེ་འདྲ་བ་གསལ་བྱེད་ཀྱི་སྒྲ་རེད། འདྲ་བ་གསལ་བྱེད་ཀྱི་སྒྲ་དེ་འདྲ་བ་དང་འབྲེལ་བ་སྒྲུབ་པ་ལ་ཐ་དད་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རང་སྐྱོང་གཅིག་མཚུངས་ལབ་ཡ་དེ་དོན་དུ་རང་སྐྱོང་ཐ་དད་ལ་གོ་གི་ཡོད་པའི་རྒྱུ་མཚན་གྱིས། ཨ་ནི་དེ་གི་སྲིད་བྱུས་དེ་དང་སྐད་ཆ་དེ་མདོ་དབུས་ཁམས་གསུམ་གཅིག་གྱུར་དང་གཅིག་སྒྲིལ་ལ། ཨ་ནི་གཅིག་སྒྲིལ་གྱི་གནས་བབ་ལ་དོ་ཕོག་ཚབས་ཆེན་འགྲོ་གི་འདུག་ང་འདྲ་བོ་བྱས་ན། དེ་ངོས་ལེན་མེད་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མ་འོངས་པ་བོད་མདོ་དབུས་ཁམས་གསུམ་ཀ་ལབ་དགོས་ན་འདྲ། བོད་རིགས་ཡོངས་རྫོགས་དེ་རང་སྐྱོང་དང་རང་བཙན་ག་རེ་བྱུང་བ་ཡིན་ན་ལས་གཅིག་གྱུར་གྱི་དགོས་ཡ་དེ་ང་ཚོ་གི་མངོན་འདོད་ཆགས་བསྡད་ཀྱི་ཡོད་རེད། རྒྱལ་གཅེས་དཔའ་བོ་དཔའ་མོ་ཤི་འགྲོ་མཁན་དེ་ཚོ་གི་ཁ་ཆེམས་ཆགས་བསྡད་ཀྱི་ཡོད་རེད། གཅིག་མཚུངས་ལབ་དུས་ཙམ་པ་ལ་འདྲ་བོ་གཅིག་དང་ཐ་དད་དུ་རང་སྐྱོང་དང་དེ་འདྲ་གི་གནས་བབ་ཅིག་ཡིན་པའི་ཆ་ནས། དེ་བོད་པའི་མངའ་ཁོངས་དང་ཨ་ནི་གཅིག་གྱུར་གྱི་གནད་དོན་གྱི་ཐོག་ལ། ཨ་ནི་ག་རེ་ལབ་དགོས་རེད། ཉེན་ཁ་ཆེན་པོ་ཅིག་ཡིན་པ་དེ་ང་ཚོས་ཧ་གོ་དགོས་ཀྱི་རེད་ཟེར་ངས་དེ་ཞུ་གི་ཡོད། བོད་རིགས་ཡོངས་ལ་འཛིན་སྐྱོང་གཅིག་གི་འོག་ཏུ་མི་རིགས་ས་གནས་རང་སྐྱོང་ཡོང་ཐབས་དང་རང་སྐྱོང་གཅིག་མཚུངས་ཡོང་ཐབས་ལབ་ཡ་དེ་གཉིས་ཨ་ནི་རྦད་དེ་གོང་བུའི་ཆ་ནས་གནམ་ས་ལྟ་བུ་གི་ཁྱད་པར་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་རེད། དེ་ནས་སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་བ་ཁག་ཅིག་གིས། ནམ་རྒྱུན་སོ་སོ་མ་དགའ་བསྡད་ས་གི་མི་སྒེར་དང་ད་ཚོགས་སྡེ་དང་། ཨ་ནི་ལུང་ཚན་དེ་འདྲ་ལ་ནག་པོ་བཟོ་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་གཏོང་བྱས་ནས་དེ་ངོ་ཚ་དང་འཛེམ་ཟོན་མེད་པའི་ཐོག་ནས། ཧ་ལམ་རྒྱལ་བ་རིན་པོ་ཆེ་ལ་རྩིས་ཆེ་ཤོས་དང་དད་པ་ཆེ་ཤོས་དེ་ཁོ་རང་ཚོ་ཡིན་པ་དང་། གཞན་དག་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་མ་དགའ་མཁན་དད་མོས་མེད་མཁན་ཡིན་པ་ད་འུ་ཚོ་གིས་སྒྲུབ་ཀྱི་ཡོད་རེད། དེ་འདྲ་གི་རྒྱལ་བ་རིན་པོ་ཆེའི་གསུང་ལ་བརྩི་མཁན་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་ཆོལ་ཁ་གསུམ་པོ་དེ་མགོ་དང་ལུས་པོ་ནང་བཞིན་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། སྐྱིད་སྡུག་ག་རེ་བྱུང་བ་ན་ཁ་བྲལ་ཐབས་མེད་པ་དང་། ཆོལ་ཁ་གསུམ་གཅིག་སྒྲིལ་ལ་སུས་གནོད་སྐྱེལ་བ་ན་དེ་ལ་ངོ་རྒོལ་ཡོད་གསུངས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་རིགས་ཡོངས་རྫོགས་རང་སྐྱོང་ཡོང་གི་ཡོད་ན་འདྲ། རང་བཙན་ཡོང་གི་ཡོད་ན་འདྲ། འཛིན་སྐྱོང་གཅིག་གི་འོག་ལ་གཅིག་གྱུར་གྱི་དགོས་ཀྱི་ཡོད་རེད་མ་གཏོགས་གཅིག་མཚུངས་ལབ་ནས་ཐ་དད་དུ་ཡོང་ཡ་དེ་བོད་མི་མང་གི་མངོན་འདོད་ཡང་ཆགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཡང་མ་རེད་དྲན་གྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འོ་ན་ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་མ་འོངས་པ་བོད་རིགས་དེ་ཚོ་རང་སྐྱོང་གཅིག་མཚུངས་རང་སྐྱོང་ཐ་དད་དུ་བཟོ་ཡ་དེ་ལ་སྲིད་ཇུས་དེ་འདྲ་ཅིག་གཏོང་བ་དེ་ལ་ད་རྣམ་པ་ཚོ་གིས་མ་མཐོང་མདོག་མདོག་དང་མ་གོ་མདོག་མདོག་བྱེད་ཀྱི་ནས་ད་དུང་ཡང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་ཡ་དེ་འོ་ན་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་བ་ཅིག་རེད་པས། དེའི་སྐད་ཆ་དེ་མ་ཞུ་ཀ་མེད་ཆགས་ཀྱི་འདུག་ཡིན་ན་ལས་དེ་ངས་སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་བ་ཚང་མ་ལ་ཞུ་གི་མེད། སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་བ་ནང་ལོགས་ལ་ཁག་ཅིག་གིས་རྟག་པར་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཀྱི་ཡོད་ལབ་བྱས་ནས། མི་སྒེར་དང་སྤྱི་ཚོགས་དང་སྡེ་ཁག་བར་ལ་ནག་པོ་བཟོ་ཡ། དབྱེ་འབྱེད་བྱེད་ཡ། ཟུར་འབུད་བྱེད་ཡ་བྱེད་ཀྱི་ཡོད་པའི་ཆ་ནས་དེ་ཚོ་ལ་ངས་ཞུ་གི་ཡོད། ད་ད་ལྟ་བོད་རིགས་ཡོངས་ལ་བོད་གཞུང་གི་བསམ་འཆར་ཡིག་ཆ་འབྲེལ་མོལ་ཐེངས་བརྒྱད་པའི་སྐབས་ལ་གནང་ཡ་དེའི་ནང་ལོགས་ལ་བོད་རིགས་ཡོངས་ལ་གཅིག་གྱུར་གྱི་འཛིན་སྐྱོང་གཅིག་གི་འོག་ལ་རང་སྐྱོང་གཅིག་དགོས་གསུངས་ཡོད་རེད། སྤེན་པ་ཚེ་རིང་ལགས་ཀྱིས་ད་སྲིད་སྐྱོང་གི་བསྒྲགས་གཏམ་ནང་ལོགས་ལ་བོད་རིགས་ཡོངས་ལ་གཅིག་མཚུངས་ཀྱི་ཨ་ནི་རང་སྐྱོང་གཅིག་དགོས་གསུང་གི་ཡོད་རེད། ད་དེ་གཉིས་བར་ལ་ང་འདྲ་བོ་ཅིག་ནི་དཔེ་ཁྱད་པར་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གོང་བུ་གཅིག་གྱུར་གྱི་ཆ་ནས། དེ་འདྲ་ཡིན་དུས་ད་དེ་གཅིག་བྱས་ན་དེང་སང་བོད་ཀྱི་གྲོས་ཚོགས་དང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཅིག་འགྲོ་གི་ཡོད་རེད། ལྔ་དང་50འི་དབུ་མའི་ལམ་དང་དྲུག་དང་60འི་དབུ་མའི་ལམ། ད་དེ་ནང་བཞིན་དེ་འདྲ་གི་མ་འདྲ་བའི་ཁྱད་པར་ཡང་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་སོགས་ཀྱི་ཐོག་ལ་བོད་ཀྱི་གཅིག་གྱུར་དང་གཅིག་སྒྲིལ་ལ་དངོས་གནས་ཀྱི་ང་ཚོ་སེམས་ཁུར་ཡོད་མཁན། བོད་སྤྱི་ལ་བསམ་བློ་གཏོང་མཁན་ཅིག་ཡིན་ན་ཨ་ནི་སྐད་ཆ་དེ་སོགས་ཀྱི་ཐོག་ལ་ང་ཚོ་གི་དངོས་གནས་ཀྱི་སློབ་སྦྱོང་བྱེད་དགོས་པ་དང་སོ་སོ་གི་འགན་འཁྱེར་དགོས་པ་དེ་ངས་གལ་ཆེན་པོ་ཞེ་པོ་རེད་དྲན་འདུག་དེ་འདྲ་ཡིན་པའི་ཆ་ནས་མཐའ་མ་དེ་ངས་ག་རེ་ཞུ་གི་ཡོད་ལབ་ན། བོད་ཀྱི་རྩ་དོན་དང་ཨ་ནི་བོད་ཀྱི་བདེན་པ། ཨ་ནི་ལས་རྒྱུ་འབྲས་ཁ་ནས་བཤད་པ་ནང་བཞིན་ཅིག་སོ་སོས་སོ་སོ་ལ་ཡིད་ཆེས་པའི་ལས་ཀ་ཅིག་བྱེད་ཀྱི་ཡོད་ན། ད་འོས་བསྡུ་གི་སྐབས་ལ་དངོས་གནས་ཀྱི་སྲིད་སྐྱོང་འོས་མི་སུ་བོད་ལ་དགོས་ཡ་དེ་རེད་བཞག་སུ་བོད་ལ་མ་དགོས་ཡ་དེ་རེད་བཞག་ད་དེ་ང་ཚོ་གི་དབྱེ་བ་ཡག་པོ་ཅིག་སྤེལ། བློ་བཟང་སེང་གེ་ལ་དགའ་མ་དགའ་གི་རྒྱུ་མཚན་ལ་མ་བཏང་། བློ་བཟང་སེང་གེ་ལ་དགའ་བའི་རྒྱུ་མཚན་གྱིས་སྐལ་རྡོར་ལ་རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། བློ་བཟང་སེང་གེ་ལ་མ་དགའ་བའི་རྒྱུ་མཚན་གྱིས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། སོ་སོ་གི་དངོས་གནས་ཀྱི་བོད་སྤྱི་ལ་བསམ་བློ་གཏོང་བའི་ཐོག་ནས་བོད་སྤྱི་ལ་དགོས་ཡ་གི་མི་དེ་སྤེན་པ་ཚེ་རིང་ལ་རེད་འདུག་པས། སྐལ་རྡོར་ལ་རེད་འདུག་པས། དེ་ལྟ་བྱས་ནས་སོ་སོ་གི་འོས་འཕེན་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་བྱེད་དུས་འོས་བླུག་པའི་སྐབས་ལ་འཁྲུལ་སྣང་དང་རྨོངས་པ་དང་ཆགས་སྡང་གི་དབང་དུ་མ་སོང་བར་བོད་ཀྱི་རྩ་དོན་དང་བོད་ཀྱི་བདེན་པ་ལས་རྒྱུ་འབྲས་ལ་འགན་འཁྱེར་བའི་ཐོག་ནས་འོས་བསྡུ་གི་སྐབས་ལ་གོ་སྐབས་དེ་མ་ནོར་བ་ཅིག་དམ་འཛིན་གནང་རོགས་གྱིས། ངས་ཨ་ནི་ཤ་ཁྲག་གཅིག་པའི་བོད་པ་ཚང་མ་ལ་ངས་རེ་སྐུལ་ཞུ་གི་ཡོད། ད་དེ་ངའི་བཀའ་སློབ་ཀྱི་བཟོ་འདྲ་བོ་རྩ་བ་ཉིད་ནས་མིན། རེ་སྐུལ་དང་ཨ་ནི་སྒེར་གྱི་བསམ་ཚུལ་རང་ཡིན་ཞུ་གི་ཡོད། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།